ད་དེ་རིང་སློབ་ཚན་19་པ། རྨི་ལམ་ཟེར་གོ་ནོ་གི་སྙན་ངག་དེ་ཐོན་དང་ན་ཡ། དེའི་རྩོམ་པ་པོ་ཨོ་རྒྱན་རྡོ་རྗེ་ཟེར་གོ་ནོ་འདི་རེད། ད་འདི་མཚོན་ན་ར་འུ་ཆོ་བཤད་བྱ་གི་ནང་དོན་གཙོ་བོ་འདི་མོ་ཟིག་གི་བཞི་ཡོད་གི། དང་པོ་ལོག་འགྲེལ། གཉིས་པ་བརྗོད་སྙིང་། གསུམ་པ་སྒྱུ་རྩལ་གྱི་ཁྱད་ཆོས། བཞི་བ་ད་འུ་ཟིག་ཕྲན་བཤད་རེད། དེས་ན་འདི་ར་ད་རྩོམ་པ་པོ་གི་ལོ་རྒྱུས་མེད་གི་མོ། ལོ་རྒྱུས་མདོར་བསྡུས་མེད་གི། རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་ལག་མ་ཆིན་རེད། ཨ་ཡ། དེ་རྩོམ་པ་པོ་ཁི་གེ་ཡིན་རྒྱུ་ལྷ་ས། དེ་དབུས་གཙང་གི་མི་རེད། ད་ལྟ་ཁི་གེ་བྱ་བ་སྒྲུབ་ས་དེ་ལྷོ་ཁ་གི་ལྷོ་ཁའི་བོད་ཀྱི་རྩོམ་རིག་སྒྱུ་རྩལ་ཟེར་བ། དེ་ལྷོ་ཁའི་བོད་ཀྱི་རྩོམ་རིག་སྒྱུ་རྩལ། དེའི་ནང་གི་རྩོམ་སྒྲིག་པ་གི་འགན་འཁུར་བ་ནི་དེ་མོ་ཟིག་རེད། སྤྱིར་ན་དབུས་གཙང་གི་ཕྱོགས་གི་སོང་ན་ད་སྙན་ངག་ཟིག་མང་བྲིས་ཡོད་ནི། དེ་མོ་གི་རྩོམ་པ་པོ་ཟིག་རེད། ཨོ་རྒྱན་རྡོ་རྗེ་ཟེར་གོ་ནོ་དེ་མོ་ཟིག་རེད་ཡ། དེ་ན་ད་འུ་ཆོས་དང་པོ་སྙན་ངག་འདི་ཡིན་ན་ད་འུ་ཟིག་ལོག་འགྲེལ་རེད། ད་ཁི་གི་ནང་དོན་འདི་ན་འུ་ཟིག་གསལ་བཤད་ཙིག་ཅུང་ཟད་ཟིག་ཡོད་གི་མོ། རྨི་ལམ་ཟིག་བཏང་ནས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་40་འཁོར་བའི་སྐྱེས་སུ་ཕུལ་དུ་ཟེར། སྙན་ངག་འདི་བོད་ལྗོངས་ཞི་བའི་བཅིངས་འགྲོལ་བྱས་ནས་ལོ་40་ཐམ་པ་འགོར་ནོ་གི་གཞུག་གི། ད་ཡིན་ན་དེའི་ལེགས་སྐྱེས་སུ་ཕུལ་བ་དེ་མོ་ཟིག་ཡིན་དུ་ཟེར་ནི་རེད། དེ་ན་ད་རྩོམ་གི་ཁ་ཕྱོགས་འུ་ཆོས་ཕལ་ཆེར་ཤེས་རྒྱུ་རེད་ལ། སྔོན་ན་འུ་ཟིག་ཉི་ཟླ་རོ་སྙན་ཚིག་གི་སྐབས་འུ་ཆོས་འཇུག་ངོགས་ཟིག་བཤད་གི་འདུག་ནོ། རྩོམ་གྱི་བརྗོད་སྙིང་དེ་ལ་ཇི་ལྟར་དུ་འཇུག་པའི་འཇུག་ངོགས་ཟིག་བཤད་མྱོང་ནི་རེད། འོ་ན་འདི་མཚོན་གྱི་ན་ཁི་གི་འཇུག་ངོགས་ད་འདི་ཁ་འོག་གི་ཡིན་ན་ཡིག་ཆུང་འདི་རེད། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་40་འཁོར་བའི་སྐྱེས་སུ་ཕུལ། ད་འདི་འུ་ཟིག་བོད་ལྗོངས་ཀྱི་སྤྱི་ཚོགས་ཡ་ཡང་ན་ཡིན་ན་བཅིངས་འགྲོལ་འདི་འབྲེལ་བ་ཡོད་ནི་དེ་མོ་གི་སྙན་ངག་ཟིག་ཡིན་རྒྱུ་རེད། ཁྱོད་ཀྱིས་འབུད་མི་ཐུབ་པའི་སྤྲིན་ནག་ཆེན་པོ་ཞིག་མལ་ཆས་སུ་གྱོན། ཁྱོད་ཀྱིས་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་ངོས་སུ་བྱས། སྐྱུར་སིལ་སིལ་གྱི་སེམས་པ་དེ། སྐྱུར་སིལ་སིལ་གྱི་སེམས་པ་དེ་གྲང་ཅང་ཅང་གི་ཁོག་ཏུ་བཅུག་སྟེ། གདོད་མའི་གདན་སྟེང་དུ་འགྲེ་ལོག་ཡང་ཡང་བརྒྱབ། རྨི་ལམ་ལས་འདས་པའི་རྨི་ལམ་གྱི་ཡུལ་འདི་ན། རི་བོ་ཐམས་ཅད་བུ་ཡུག་གིས་བཏུམས་ཤིང་། ཆུ་མོ་ཐམས་ཅད་ཁ་བ་ཡིས་བསྣུབས་ཏེ། གངས་རིས་ཀྱི་ལུས་ཕུང་དེ་གྲང་ངར་གྱིས་གདུང་། སྟོང་ཉིད་ཀྱི་སེམས་པ་དེ་ལྷགས་པ་ཡིས་ཁྱེར། རྫོགས་མཐའ་མེད་པའི་སྲིན་བྱའི་སྐད་སྒྲས་རི་ལུང་ལ་དབང་བསྒྱུར་བས། མཚམས་ཚིགས་མེད་པའི་སྙིང་ཁ་དེའི་སྡུག་སྒྲ་དང་འདྲེས་ཏེ། དམིགས་པ་མེད་པའི་རྣམ་ཤེས་དེའི་རླུང་བུ་དང་འགྲོགས་ཏེ། རྨི་ལམ་ལས་འདས་པའི་རྨི་ལམ་གྱི་ཡུལ་དུ་གཏམ་རྒྱུད་ནང་གི་ཕྱི་དཔེ་དེ་འཚོལ་བར་སོང་། ཕྱི་དཔེ་དེ་འཚོལ་བར་སོང་། ཀྱེ་མ། ས་གཞི་ཧྲིལ་བོ་འཁྱག་རོམ་གྱིས་བཅོམ། མཁའ་དབྱིངས་ཚང་མ་རླུང་དམར་གྱིས་གང་། ཡོད་ཚད་མྱ་ངན་གྱི་ཐང་ལྟར་སྐྱོ་བས། བྲག་རྡོ་སྐམ་པོ་ཡང་མིག་ཆུ་ཤོར། ཀྱེ་ཧུད། རྩྭ་ཐང་ཧྲིལ་བོ་གཅན་གཟན་གྱིས་ཁེངས། བྱང་ཐང་ཚང་མ་བྱ་རོག་གིས་བཟུང་། ཡོད་ཚད་མཐའ་འཁོབ་ཀྱི་དུར་ས་དང་འདྲ་བས། རྩྭ་ཆུང་སེམས་མེད་ཀྱང་སྐྱོ་སྣང་སྐྱེས་ཤིང་། ཡུན་རིང་བཙལ་བའི་ཕྱི་དཔེ་དེ། ཡུན་རིང་བཙལ་བའི་ཕྱི་དཔེ་དེ་རྒྱང་རིང་ནས་རྒྱང་རིང་དུ་ལུས་ཏེ། ཁྱོད་ལ་དབང་བའི་སྐལ་བ་ནམ་ཡང་བྲལ། ཡིན་ན་ཡང་ཁྱོད་ཀྱི་རེ་བའི་མེ་ཕུང་དེ་ཅིས་ཀྱང་མ་ཤི་ཞིང་། བསིལ་བུ་རླུང་གིས་ཁྱེར་ཡོང་བའི་ཐག་རིང་གི་གོམ་སྒྲ་ཞིག་གངས་རི་དང་རྩྭ་ཐང་བརྒལ་ནས་ཁྱོད་ཀྱི་རྣ་ལམ་དུ་གྲགས་སྐབས། ཁྱོད་ཀྱི་ཡུལ་ཁམས་ཀྱི་ཞིང་ས་རུ་ལྗང་མདོག་གི་རེ་བའི་མྱུ་གུ་གཞན་ཞིག་གསར་དུ་རྒྱས། ཁྱོད་ཀྱིས་ལྟ་མི་བཟོད་པའི་དུག་ཚལ་ཁྲ་བོ་ཞིག་ལུས་ལ་དཀྲིས། ཁྱོད་ཀྱིས་དོར་མི་ཐུབ་པའི་འཁར་བ་རིང་བོ་ཞིག་ལག་ཏུ་བཟུང་། རྡུལ་འཚུབ་འཚུབ་ཀྱི་ལུས་པོ་དེས་འདར་ལང་ལང་གི་གོམ་འགྲོས་ལ་བརྟེན་ནས་གནའ་རབས་ཀྱི་རྐང་ལམ་ཕྲ་མོ་ཐོག་ཏུ་འགྲོ་འོང་བྱེད། འཇིག་རྟེན་ལས་བྲལ་བའི་འཇིག་རྟེན་གྱི་ཁུག་ཀྱོག་འདི་ན་ཟང་ཟིང་མང་བོ་གདོན་འདྲེའི་སྐྲ་ཚོགས་ལྟར་བཟང་ཞིང་། གདུག་རྩུབ་མང་བོ་སྟག་གཟིག་གི་ཁ་ལྟར་གདངས་ཏེ། སྙིང་ཚ་བའི་ཕར་ཁ་རྡོ་འོག་ཏུ་མནན། ཁྲག་དམར་བོ་འཁོར་སྐྱོད་ས་སྟེང་དུ་རྒྱུ། རྫོགས་མཐའ་མེད་པའི་རྟ་ལྕག་གི་སྐད་སྒྲས་ཡུལ་ལུང་ལ་བྲག་ཅ་འཁོར་བས། དབུགས་རྒྱུན་གྱིས་སྐྱོ་བའི་ལུས་ཕུང་དེ་འཁར་བ་དང་འགྲོགས་ཏེ། རེ་བ་ཡིས་བསྐུལ་བའི་རྣམ་ཤེས་དེ་ཐང་དཀར་དང་བསྡེབས་ཏེ། འཇིག་རྟེན་ལས་བྲལ་བའི་འཇིག་རྟེན་གྱི་ཁུག་ཀྱོག་ཏུ་རྨི་ལམ་ནང་གི་འཛིན་སྟངས་དེ་འཚོལ་བར་སོང་། འཛིན་སྟངས་དེ་འཚོལ་བར་སོང་། ཀྱེ་མ། ས་གཞི་ཧྲིལ་བོ་མུན་ནག་གིས་ཁྱབ། མཁའ་དབྱིངས་ཚང་མ་སྤྲིན་ནག་གིས་བསྒྲིབས། ཡོད་ཚད་ཤི་བའི་ཁུང་བུ་ལྟར་ནག་པས། ཞུམ་པས་ཀྱང་ཁྱོད་ལ་མཆེ་བ་གཙིགས། ཀྱེ་ཧུད། རི་ལུང་ཚང་མ་སྨྲེ་སྔགས་ཀྱིས་ཁེངས། གྲོང་ཚོ་ཚང་མ་མིག་ཆུ་ཡིས་བསྣུབས། ཡོད་ཚད་མྱ་ངམ་གྱི་འཕྲང་ལམ་དང་འདྲ་བས། བུང་བས་ཀྱང་ཁྱོད་ལ་ཁ་རྡུང་གཏོང་ཞིང་། ཡུན་རིང་བཙལ་བའི་འཛིན་སྟངས་དེ། ཡུན་རིང་བཙལ་བའི་འཛིན་སྟངས་དེ་རྒྱང་རིང་ནས་རྒྱང་རིང་དུ་ལུས་ཏེ། ཁྱོད་ལ་དབང་བའི་སྐལ་བ་ནམ་ཡང་བྲལ། ཡིན་ན་ཡང་ཁྱོད་ཀྱི་རེ་བའི་ཆུ་ཀླུང་དེ་ཅིས་ཀྱང་མ་སྐམ་ཞིང་། མཚམས་སྤྲིན་དམར་བོ་དང་བསྡེབས་པའི་ཤར་ཕྱོགས་ཀྱི་འོད་ཟེར་དེ་ཡུལ་ལུང་དང་ཡུལ་ལུང་བརྒལ་ནས་ཁྱོད་ཀྱི་མདུན་ངོས་སུ་འཕྲོ་སྐབས། ཁྱོད་ཀྱིས་ཐེ་ཚོམ་ཅི་ཡང་མེད་པར་འོད་ཟེར་དེ་དམ་པོར་འཐམས་ཤིང་། དེ་ནས་བཟུང་ཁྱོད་ཀྱི་ངོ་གདོང་ནས་ནམ་ཡང་ནུབ་པ་མེད་པའི་འཛུམ་མདངས་ཤིག་བྱུང་། དེ་ནས་བཟུང་ཁྱོད་ཀྱི་ཡུལ་ཁམས་སུ་ནམ་ཡང་རྫོགས་མཐའ་མེད་པའི་དྲོ་སྐྱིད་ཀྱི་རླུང་བུ་ཞིག་ལྡང་། ད་སྙན་ངག་བལྟས་ན་འུ་ཟིག་ཅུང་ཟད་རིང་ང་ཟིག་རེད། རེད་དྲ་ར་འུ་ཆོས་བལྟས་ན་ད་སྤྱིར་གི་འདི་ཤེས་མ་ར་ཐེངས་མ་གཅིག་བཀླགས་ན། ཁྱོད་ཚོར་བ་ཆི་སྟེར་གི། སྙན་ངག་འདི་ན་ཅིག་བཙལ་བའི་གོ་རིམ་བཟོ་ག། ཅིག་འཚོལ་དུ་སོང་ཟེར་བཟོ་གི་མོ། དེ་འཕྲོ་ཡང་དེ་རྒྱང་རིང་དུ་ལུས་ཟེར་བཟོ་ག། དེ་སྟག་ག་ཟིག་ན་ད་འུ་ཟིག་ཁྱོད་ཀྱི་གདོང་ལས་འཛུམ་མདངས་རྒྱས་ཟེར་ནི་དེ་མོ་བཟོ་ག། དེ་ནི་འུ་ཆོས་ནང་དོན་གི་ཆ་ནས་བཤད་ཀྱི་ན་སྤྱིར་གི་སྙན་ངག་འདི་ཨོ་ཡ་ད་འུ་ཟིག་འཚོལ་བའི་གོ་རིམ་ཟིག་རེད་དུ་ཟེར་ན་ཆོག་ནི་རེད། ཁི་གི་མ་གཞི་ཆི་མོ་ཟིག་རེད། ད་མ་གཞི་དེ་ཞིག་གི་འུ་ཟིག་འཇིགས་སུ་རུང་བ་ཟིག་རེད། ས་གཞི་ཐམས་ཅད་པོ་ཡིན་ན་དེ་མུན་ནག་གིས་ཁྱབ་ཡོད་པ། རྩྭ་ཐང་ཐམས་ཅད་པོ་ཡིན་ན་བུ་ཡུག་གིས་ཁེངས་འདུག་ནི། ཨོ་དེ་མོ་གི་འུ་ཟིག་མྱ་ངན་འཇིགས་རུང་མི་སྡུག་གི་ཆ་དང་ལྡན་པ་དེ་མོ་ཟིག་ར། དེ་མོ་ཟིག་གི་གནས་དེ་ནས་ད་ཁི་གེ་ཡིན་ན་ད་རྨི་ལམ་འཚོལ་གི་སོང་ཟིག་དེ་ཟེར་ཡོད་ནི་རེད། རྨི་ལམ་འཚོལ་གི་སོང་ཟིག་ར་ཐོག་མར་ཡིན་ན་རྨི་ལམ་མ་རྙེད་ནོ་སྐོར་བྲིས་ཡོད་གོ་མོ། ད་མཐའ་ཟིག་ན་རྙེད་སོང་དེ་མོ་རེད། ཁི་གེ་ཡིན་ན་དེ་ད་གི་བཤད་གོ་ནོ་གི་བརྒྱུད་རིམ་དེ་མོ་གསུམ་རེད། ཨ་ཡ་མི་སྡུག་པ་ཟིག་དེ་འཕྲོ་གི་ཡིན་ན་དེ་བདེ་སྐྱིད་འཚོལ་བ། བདེ་སྐྱིད་བཙལ་ན་མ་རྙེད་ནི་རེད། མཇུག་མཐར་རྙེད་པ། སྤྱིར་བཏང་གི་དེ་མོ་གི་གོ་རིམ་ཟིག་གི་ཡ། རིང་མོ་བཤད་དེ་ན་དེ་མོ་རེད། དེ་ན་དོན་གྱི་སྙན་ངག་འདི་འུ་ཆོས་དེ་ར་ཁི་གེ་ཚན་པ་གཉིས། ཨ་ཡ། སྙན་ངག་ཡོངས་ཚན་པ་གཉིས་ཀྱིས་བསྐོར་ཏེ་གྲུབ་ཡོད། འདི་ཆེས་ད་འུ་ཟིག་མཉམ་བཞག་ནས་ནང་མ་བཞག་ནས་ནང་། ཨ་ཡ། འུ་ཆོས་དེ་ར་སྙན་ངག་ཡོངས་སུ་རྫོགས་པ་དོན་གྱི་ཚན་པ་གཉིས་ཀྱིས་གྲུབ་དགོས་དུ་ཟེར་གྱི་རེད་ཡ། ཚན་པ་གཉིས་ཀྱི་འབྲེལ་བ་ཆི་རེད། བསྐོར་བ་ཟེར་ནོ་འདི་རེད། དེ་ན་འུ་ཆོས་བསྐོར་བ་ཟེར་གོ་ནོ་འདིའི་ནང་དོན་སྔ་ན་ར་བཤད་མྱོང་ནི་རེད་ར། དོན་ལ་བསྐོར་བ་ཟེར། ནང་དོན་གཅིག་ལ་བརྗོད་པ་དང་ཚིག་མི་འདྲ་བ་གི་ཡང་བསྐྱར་བཤད་བཏང་ནོ། དེ་མྱིང་ང་བསྐོར་བའི་རྒྱན་གྱི་ནང་གི་ད་དོན་ལ་བསྐོར་བ་དེ་ཟེར་ནི་རེད། ན་སྙན་ངག་འདི་ལ་མཚོན་གྱི་ན་ར་ཐོག་མར་ཁི་གེ་ཉིད་དེ་བསྐོར་བ་གི་ཚུལ་དུ་བྲིས་ཡོད་གི་ཟེར། བསྐོར་བ་གི་ཚུལ་དུ་ཡིན་དུ་ན་ད་བརྗོད་བྱ་ཚན་པ་གཉིས་འམ་ཡང་ན་གསུམ་དུ་མ་ཡིན་རུང་ར་ཁི་གི་བརྗོད་བྱ་གཅིག་གི་སྟེང་འབབ་ཀྱི་རེད། འོ་ན་འདི་མཚོན་ན་ར་དེ་རེད། ཁྱོད་ཀྱིས་འབུད་མི་ཐུབ་པའི་སྤྲིན་ནག་ཆེན་པོ་ཞིག་མལ་ཆས་སུ་གྱོན་ཟེར་ནོ་ག་ནས་བཟུང་སྟེ། ཁྱོད་ཀྱི་ཡུལ་ཁམས་ཀྱི་ཞིང་ས་རུ་ལྗང་མདོག་གི་རེ་བའི་མྱུ་གུ་གཞན་ཞིག་གསར་དུ་རྒྱས་ཟེར་ནོ་ག་ཐུག་སའི་ནང་དོན་ཚན་པ་ད་གི་ཚུལ་དགོས་ན་ར་ཡོངས་སུ་རྫོགས་པའི་ཚན་པ་གཅིག་རེད་ཡ། ནང་དོན་ཧྲིལ་བོ་གཅིག་རེད། དེའི་ལྟག་ག་གི་ཁྱོད་ཀྱིས་བལྟ་མི་བཟོད་པའི་དུག་ཚད་ཁྲ་བོ་ཞིག་ལུས་ལ་དཀྲིས་ཟེར་ནོ་ག་ནས་མ་གི་རེད། ཡང་འཇིག་གི་ནམ་ཡང་རྫོགས་མཐའ་མེད་པའི་དྲོ་སྐྱིད་ཀྱི་རླུང་བུ་ཞིག་ལྡང་ཟེར་ནོ་ག་ཐུག་སའི་ཡང་ནང་དོན་ཚན་པ་གཉིས་ལ་གཅིག་མཚུངས་རེད། དེས་ན་ད་ཨ་ཡ་སྙན་ངག་འདི་ནང་དོན་གཅིག་ལ་ཚན་པ་གཉིས་ཀྱིས་བསྐོར་ཏེ་ད་ཡིན་ན་བརྩམས་བཞག་ནས་དེ་མོ་ཟིག་རེད། དེས་ན་ཡིན་ན་ཚན་པ་གཉིས་ཡོད་གི་མོ། ཚན་པ་སོ་སོ་དེ་ལ་ད་སྤྱིར་བཏང་གི་བྱེ་བྲག་གི་བཤད་ཀྱི་ན་ཁི་གེ་དོན་ཚན་ལྔ་རེད། ཐོག་མར་སྙན་ངག་ན་ཆི་བྲིས་ཡོད་གི། མྱ་ངམ་གྱི་རྣམ་པ་བྲིས་ཡོད་གི། དེའི་འཕྲོ་གི་བདེ་བ་འཚོལ་བ་དེ་བྲིས་ཡོད་གི། དེའི་འཕྲོ་གི་ཡང་འོལ་ཚོད་གི་མྱ་ངམ་གྱི་རྣམ་པ་ཟིག་བྲིས་ཡོད་གི། དེ་ནས་བདེ་བ་ཟིག་བཙལ་ནི་རེད་དྲ་ར་བདེ་བ་མ་རྙེད་པ་བྲིས་ཡོད་གི། ཆེས་མཇུག་མཐའ་ན་མཐར་བདེ་བ་ཐོབ་པ་དེའི་རྣམ་པ་དེ་བྲིས་ཡོད་གི། དེའི་གོ་རིམ་དེ་བཤད་ཡིན་ན་དེ་འུ་ཆོས་སློབ་ཚན་གི་སྟེང་གི་ཤེས་དགོས་ནི་རེད། ཨ་ཡ། དང་པོ་མྱ་ངམ་གྱི་རྣམ་པ་ཟེར་གོ་ནོ། ཁྱོད་ཀྱིས་འབུད་མི་ཐུབ་པའི་སྤྲིན་ནག་ཆེན་པོ་ཞིག་མལ་ཆས་སུ་གྱོན་ཟེར་ནོ་ག་ནས་མ་གི་རེད། དམིགས་པ་མེད་པའི་རྣམ་ཤེས་དེ་རླུང་བུ་དང་འགྲོགས་ཏེ་ཟེར་ནོ་ག་ཐུག་སའི་མྱ་ངམ་གྱི་རྣམ་པ་རེད་མོ། ཨོ་ཡ། དེ་ནས་ད་ཡིན་ན་དེ་བདེ་བ་འཚོལ་བ་ཟེར་གོ་ནོ་ལྟག་ག་གི་རྨི་ལམ་ལས་འདས་པའི་རྨི་ལམ་གྱི་ཡུལ་དུ་གཏམ་རྒྱུད་ནང་གི་ཕྱི་དཔེ་དེ་འཚོལ་བར་སོང་། ཕྱི་དཔེ་དེ་འཚོལ་བར་སོང་། ག་ཡིན་ན་དེ་འཚོ་བའི་གོ་རིམ་ཟིག་རེད་ལ་མ་རེད། རེད་མོ་ར། འཚོ་བའི་གོ་རིམ་ཟིག་རེད། འོ་ན་ཁི་གི་ཆི་ཟིག་བཙལ་ཡོད་གི། ཕྱི་དཔེ་བཙལ་གི་སོང་ཟིག་དེ་ཟེར་ནི་རེད། དེ་སྙན་ངག་སྐད་ཆ་རེད། ཨ་ཡ་ཕྱི་དཔེ་ངོ་མ་ཡིན་གྱི་མ་རེད། གང་ལྟར་ཀྱང་ཕྱི་དཔེ་འཚོལ་བར་སོང་ཟིག་དེ་ཟེར། དེའི་འཕྲོ་གི་འོལ་ཚོད་གི་ཀྱེ་མ་ས་གཞི་ཧྲིལ་བོ་འཁྱག་རོམ་གྱིས་གྱོན། མཁའ་དབྱིངས་ཚང་མ་རླུང་དམར་གྱིས་གང་། ཡོད་ཚད་མྱ་ངན་གྱི་ཐང་ལྟར་སྐྱོ་བའི། བྲག་རྡོ་སྐམ་པོ་ཡང་མིག་ཆུ་ཤོར། ཀྱེ་ཧུད་རྩྭ་ཐང་ཧྲིལ་བོ་གཅན་གཟན་གྱིས་ཁེངས། བྱང་ཐང་ཚང་མ་བྱ་རོག་གིས་བཟུང་། ཡོད་ཚད་མཐའ་འཁོར་གྱི་དུར་ས་དང་འདྲ་བའི། རྩྭ་ཆུང་སེམས་མེད་ཀྱང་སྐྱོ་སྣང་སྐྱེས་ཤིང་། ག་སྔར་བཞིན་དུ་མྱ་ངམ་གྱི་རྣམ་པ་རེད་ལ། རེད་ལ་མ་རེད་ཡ། རེད། མྱ་ངམ་གྱི་རྣམ་པ། དེའི་འཕྲོ་གི་ད་ལྟག་ག་ན་བཤད་ནོ་འདི་རེད། ཡུན་རིང་བཙལ་བའི་ཕྱི་དཔེ་དེ། ཡུན་རིང་བཙལ་བའི་ཕྱི་དཔེ་དེ། རྒྱང་རིང་ནས་རྒྱང་རིང་དུ་ལུས་ཏེ། ཁྱོད་ལ་དབང་བའི་སྐལ་བ་ནམ་ཡང་བྲལ། དེ་ཡིན་ན་བདེ་བ་མ་རྙེད་པ་བཤད་ནི་རེད་མོ་རེད། ཨ་ཡ་འདི་ཁི་གེ་ནང་དོན་གི་སོང་ན་འགྱུར་ལྡོག་བྱུང་ནི་རེད། ད་གི་འདི་ཡུན་རིང་བཙལ་བའི་ཕྱི་དཔེ་དེ། རྒྱང་རིང་ནས་རྒྱང་རིང་དུ་ལུས་ཏེ་ཟེར་ནོ་ར་གོང་ན་ས་གཞི་ཧྲིལ་བོ་འཁྱག་རོམ་གྱིས་བཅོམ་ཟེར་ནོ་གི་བར་ན། ཨ་ཡ་དེ་བོ་ཟིག་གོང་དུ་འཕེལ་བའི་འབྲེལ་བ་ཟིག་ཡོད་གི་མོ། མ་གཞི་ས་གཞི་ཧྲིལ་བོ་འཁྱག་རོམ་གྱིས་བཅོམ་པ། མཁའ་དབྱིངས་ཚང་མ་རླུང་དམར་གྱིས་གང་བའི་མྱ་ངམ་གྱི་རྣམ་པ་ཟིག་རེད། དེའི་ལྟག་ག་དེ་ནས་ད་ད་ཁི་གེ་ཡིན་ན་དེ་ཡུན་རིང་བཙལ་བའི་ཕྱི་དཔེ་དེ། ཁྱོད་ལ་དབང་བའི་སྐལ་བ་ནམ་ཡང་བྲལ་ཟེར་ནས་བདེ་བ་མ་རྙེད་པའི་ནང་དོན་ཟིག་ཡོད་གི། དེའི་འཕྲོ་གི་ད་ཡིན་ན་མཇུག་གི་ཚན་པ་རེད། ཡིན་ན་ཡང་ཁྱོད་ཀྱི་རེ་བའི་མེ་ཕུང་དེ་ཅིས་ཀྱང་མ་ཞི་ཞིང་། བསིལ་བུ་རླུང་གིས་ཁྱེར་འོང་བའི་ཐག་རིང་གི་གོམ་སྒྲ་ཞིག་གངས་རི་དུ་གངས་རི་ནས་ཁྱོད་ཀྱི་རྣ་ལམ་དུ་གྲག་གི། ཁྱོད་ཀྱི་ཡུལ་ཁམས་ཀྱི་ཞིང་ས་རུ་ལྗང་མདོག་གི་རེ་བའི་མྱུ་གུ་གཞན་ཞིག་གསར་དུ་རྒྱས་ཟེར་ན་ད། མཐར་བདེ་བ་ཐོབ་སོང་ཟིག་མ་ཐོབ་ཟིག་ཐོབ་སོང་ཟིག་ཨོ་ཡ། འདི་ནས་བཤད་རྒྱུ་དེ་རེད། ཁྱོད་ཀྱི་ཡུལ་ཁམས་སུ་ད་གཟོད་ལྗང་མདོག་གི་རེ་བའི་མྱུ་གུ་གཞན་ཞིག་གསར་དུ་རྒྱས་ཟེར་ད་ཚོ། ད་བདེ་སྐྱིད་ཀྱི་འཚོ་བ་དེ་ཡིན་ན་དེ་རག་སོང་ནོ་ཐོབ་སོང་ནོ། དེ་ཚོ་ཐུག་གི་མོ། ཆེ་དེ་ར་འདི་ཚན་ཆུང་དང་པོ་མོ། འདི་ན་བཤད་གོ་ནོ་གི་དེ་ཚན་པ་ལྔ་གི་ཁྲོད་གི་ཐོག་མར་མྱ་ངམ་གྱི་རྣམ་པ་ཟིག་ཡོད་གི། དེའི་ལྟག་ག་དེ་ན་བདེ་བ་འཚོལ་བའི་གོ་རིམ་ཟིག་ཡོད་གི། དེའི་ལྟག་ག་གི་ཡང་འོལ་ཚོད་གི་མྱ་ངམ་གྱི་རྣམ་པ་ཟིག་བྲིས་ཡོད་གི། ཁི་གཉིས་ཀྱི་འོ་ཟིག་འབྲེལ་བ་དེ་བདེ་བ་བཙལ་ནི་རེད་དྲ་ར། ད་ཡིན་ན་བདེ་བ་དེ་མ་རྙེད་ལ་སྔར་བཞིན་དུ་མྱ་ངམ་གྱི་རྣམ་པ་རེད་ཟེར་སྙན་ངག་པ་གིས་དེ་ལྟར་དུ་བཤད་མེད་གི། ཨ་ཡ་དེ་ལྟར་དུ་བཤད་ཡོད་ནི་མ་རེད། འདི་ན་ཞུ་མཉམ་འཇོག་རྒྱུ་ཟིག་ནི་རེད། ཨ་ཡ་སྙན་ངག་ལ་མཚོན་གྱི་ན་དེ་ལྟ་བུའི་རྒྱུ་འབྲས་གཏན་ཚིགས་ཟིག་གི་སྒོ་བྲིས་བཏང་ན་སྙན་ངག་དེ་ཡག་པ་ཟིག་འཁྱོངས་ནི་མ་རེད། སྙན་ངག་ལ་རིགས་རྟོག་གི་སྐྱོན་ཆ་ཞུགས་རྒྱུ་རེད། འོན་ཀྱང་ཞེས་འདི་ལྟར་ར་ཁི་གི་ཕྱི་དཔེ་དེ་འཚོལ་བར་སོང་ཟེར་དང་ད་མ་རྙེད་ལ་སྔར་བཞིན་དུ་ས་གཞི་དེ་ཡིན་ན་ཧྲིལ་བོ་འཁྱག་རོམ་གྱིས་བཅོམ་པ། མཁའ་དབྱིངས་ཚང་མ་རླུང་དམར་གྱིས་གང་བ་དེ་ཟིག་མེད་གི། ཁི་གཉིས་བར་གི་འབྲེལ་བ་ཆི་ཡིན་པ་རྩོམ་པ་པོ་གིས་གསལ་བོར་མ་བསྟན། གསལ་བོར་མ་བསྟན་ནོ་འདི་སྙན་ངག་གི་ངོས་བཤད་ཀྱི་ན་བཟང་ཆ་ཟིག་ཡིན་ནི་རེད། ད་གང་ལྟར་དྲང་བོ་ཆེ་འདི་ནས་ཤེས་རྒྱུ། ཨ་ཡ་དེ། ཚན་ཆུང་གི་དོན་ཚན་གཉིས་པ་ཆི་རེད་ཟེར་ན་སྡེ་བ་འཚོ་བ་དེ་ཟེར་ཡོད་ནི་རེད། དེའི་ལྟག་ག་དེ་ནས་ད་ཡང་འུར་རྫོགས་གི་མྱ་ངམ་གྱི་རྣམ་པ་ཟིག་བྲིས་ཡོད་གི། ད་འུ་ཆོས་ད་ཅི་བཤད་ནོ་དེ་རེད། ཁ་གཡང་ཚང་མ་རླུང་དམར་གྱིས་གང་། ཡོད་ཚད་མྱ་ངམ་གྱི་ཐང་ལྟར་སྐྱོ་ཟེར་ནོ་མྱ་ངམ་གྱི་རྣམ་པ་རེད། དེའི་འཕྲོ་གི་ད་འུ་ཟིག་མཇུག་ན་ད་བཤད་ནོ་ཁྱོད་ལ་དབང་བའི་སྐལ་བ་ནམ་ཡང་བྲལ་ཟེར་ན་བདེ་བ་མ་རྙེད་པ་རེད། ཆེས་མཇུག་ན་ལྗང་མདོག་གི་རེ་བའི་མྱུ་གུ་གཞན་ཞིག་གསར་དུ་རྒྱས་ཟེར་ན་དེ་མཐར་བདེ་བ་ཐོབ་པ་གོ་རིམ་ཐོག་ག་འདི་ལྟ་བུ་རེད། དེའི་འཕྲོ་གི་ཡིན་ན་ལྟག་ག་གི་ཚན་པ་གཉིས་པ། སྐོར་བཏང་ནོ་གི་ཡིན་ན་ཚན་པ་གཉིས་པ་དེ་ར་ཡང་གཅིག་ར་གཅིག་ཡིན་ནི་རེད། ཁྱོད་ཀྱིས་ལྟ་མི་བཟོད་པའི་དུག་ཚད་ཁྲ་བོ་ཞིག་ལུས་ལ་དཀྲིས་ཟེར་ནོ་ག་ནས་བཟུང་སྟེ། རྫོགས་རྒྱུ་མེད་པའི་རྟ་ལྕག་གི་སྐད་སྒྲས་ཡུལ་ལུང་ལ་བྲག་ཅ་འཁོར་རེ་ཟེར་ནོ་ག་ཐུག་སའི་སྔར་བཞིན་དུ་མྱ་ངམ་གྱི་རྣམ་པ་རེད། ཚན་པ་སོ་སོ་གི་ད་ལྟའི་དོན་ཚན་ལྔ་ཡོད་གི་ཟེར་རྒྱུ་གི་ནང་གི་དོན་ཚན་དང་པོ་རེད། མྱ་ངམ་གྱི་རྣམ་པ་དེ་བྲིས་ཡོད་གི། དེ་ནས་ད་ཡིན་ན་སྡེ་བ་འཚོ་བའི་གོ་རིམ་ཟིག་རེད། དབུགས་རྒྱུན་གྱིས་བསྐྱུར་བའི་ལུས་ཕུང་དེ་ཁ་བ་དང་འགྲོགས་ཏེ། རེ་བ་ཡིས་བསྐུལ་བའི་རྣམ་ཤེས་དེ་ཐང་དཀར་དང་བསྡེབས་ཏེ། འཇིག་རྟེན་ལས་འདས་པའི་འཇིག་རྟེན་གྱི་ཁུག་ཀྱོག་ཏུ་རྨི་ལམ་ནང་གི་འཛུམ་མདངས་དེ་འཚོལ་བར་སོང་། འཛུམ་མདངས་དེ་འཚོལ་བར་སོང་། ད་ཤེས་གི་མོ་ར་སྡེ་བ་འཚོ་བའི་གོ་རིམ་ཟིག་རེད་ལ། རེད། དེ་འཕྲོ་གི་ད་ཡང་སྔར་བཞིན་དུ་འདི་རེད། ཁུ་གི་མྱ་ངམ་གྱི་རྣམ་པ་འབྲི་རྒྱུ་རེད། ཀྱེ་མ་ས་གཞི་ཧྲིལ་བོ་མུན་ནག་གིས་ཁྱབ། ཁ་གཡང་ཚང་མ་སྤྲིན་ནག་གིས་བསྒྲིབས། ད་སྔར་བཞིན་དུ་ད་བཤད་གོ་ནོ་གི་ར་དེ་མྱ་ངམ་གྱི་རྣམ་པ་རེད། འོ་ན་མཇུག་ནས་ཡང་གཅིག་ཡིན་རྒྱུ་རེད། ཡུན་རིང་བཙལ་བའི་འཛིན་སྟངས་དེ། ཡུན་རིང་བཙལ་བའི་འཛིན་སྟངས་དེ། རྒྱང་རིང་ནས་རྒྱང་རིང་དུ་ལུས་ཏེ། ཁྱོད་ལ་དབང་བའི་སྐལ་བ་ནམ་ཡང་བྲལ་ཟེར་ན། འདི་འུ་ཆོའི་ཚན་ཆུང་གི་དོན་ཚན་བཞི་བ་མོ་རེད། བདེ་བ་མ་རྙེད་པ་དེ་རེད་མོ། རེད་དྲ་ར་ཡིན་ན་ཡང་ཁྱོད་ཀྱི་རེ་བའི་ཆུ་ཀླུང་དེ་ཅིས་ཀྱང་མ་སྐམ་ཤིང་ཟེར་ནོ་བཟུང་སྟེ་ད་མཇུག་ནས་ནམ་ཡང་ནུབ་པ་མེད་པའི་འཛུམ་མདངས་ཤིག་བྱུང་ཟེར། དེ་ནས་བཟུང་ཁྱོད་ཀྱི་ཡུལ་ཁམས་སུ་ནམ་ཡང་རྫོགས་མཐའ་མེད་པའི་དྲོ་སྐྱིད་ཀྱི་རླུང་བུ་ཞིག་ལྡང་ཟེར་ན། མཐར་བདེ་བ་ཐོབ་པ་ར། སྙན་ངག་འདི་མ་གཞི་ནས་ཚན་པ་གཉིས་རེད། ཚན་པ་གཉིས་ཀྱི་འབྲེལ་བ་དེ་སྐོར་བ་གི་འབྲེལ་བ་རེད་དུ་ཟེར་རྒྱུ་རེད། ད་གཉིས་ཀ་ཡི་གི་བསྟན་དོན་གཅིག་རེད། དེ་ཐོག་མར་ཤེས་རྒྱུ་ཟིག་རེད། དེའི་འཕྲོ་གི་ད་ཚན་པ་གཉིས་ཀ་གཉིས་ལ་སྐོར་བ་ཡིན་དང་ན་དོན་གྱིས་ཚན་པ་གཉིས་ཀ་ཡི་གི་ད་འུ་ཟིག་བྱེ་བྲག་གི་དོན་འདྲ་འདྲ་མཚུངས་རེད། ཚན་པ་གཉིས་ཀ་ཡི་གི་ཐོག་མ་ན་མྱ་ངམ་གྱི་རྣམ་པ། དེའི་འཕྲོ་ནས་བདེ་བ་འཚོལ་བ། དེའི་འཕྲོ་ནས་མྱ་ངམ་གྱི་རྣམ་པ། དེའི་འཕྲོ་ནས་བདེ་བ་མ་རྙེད་པ། དེའི་འཕྲོ་ནས་མཐར་བདེ་བ་ཐོབ་པ། འདི་ཡིན་ན་ཚན་པ་གཉིས་ཀ་ཡི་གི་སྟེང་གི་སོང་ན་ད་གོ་རིམ་འདྲ་མཚུངས་རེད། ཨོ་ཡ། ཐོག་མར་ད་ཚན་ཆུང་སོ་སོ་གི་ནང་དོན་དུ་མོ་ཟེར་ཡ། དེ་ན་ད་འུ་ཆོས་དེ་ར་འདི་སྙན་ངག་གི་ནང་དོན་འདི་ད། ད་གི་དེ་འུ་ཆོས་བརྗོད་བྱའི་སྙིང་བོ་དེ་ཙི་གེ་ཟིག་ཤེས་ཐུབ་ནི་རེད་ར། ཁི་གི་ནང་ན་མྱ་ངམ་ཟིག་ཡོད་ནོ་ར། བདེ་བ་ཟིག་བཙལ་ཡེ་ནས་མ་རྙེད་ནོ་ར། མཐར་ཐུག་བདེ་བ་ཟིག་ཐོབ་པ་ཟིག་སྙན་ངག་གི་ནང་ན་བསྟན་ཡོད་ནོ་ར། དེའི་འཕྲོ་གི་ད་ཁི་གི་ཁ་བྱང་ཕལ་བ། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་40་འཁོར་བའི་སྐྱེས་སུ་འབུལ་ཟེར་ནོ་འདི་གཉིས་ཀ་ཕྱོགས་གཅིག་ཏུ་བསྡོམས་པ་དང་འདྲ། ད་སྙན་ངག་འདིའི་བསྟན་དོན་ཧ་གོ་གི་པ། འདིའི་དོན་གྱིས་ཆི་བཤད་ཀྱི་རེད། བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་བཤད་ཀྱི་རེད་ལ། ཨོ་དེ་རེད། བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་དེ་མྱ་ངམ་གྱི་རྣམ་པ་ཟིག་ཡིན་པ། སྡུག་བསྔལ་གྱི་རྣམ་པ་ཟིག་ཡིན་པ། དེའི་ནང་དུ་ནས་མང་ང་ཟིག་གིས་བདེ་སྐྱིད་ཀྱི་འཚོ་བ་ལ་རེ་བ་བྱས་ནི་རེད་དྲ་ར། བདེ་སྐྱིད་ཀྱི་འཚོ་བ་དེ་མ་རྙེད་ཟིག་མ་ཐོབ་ཟིག་རེད་དྲ་ར་ད་འུ་ཟིག་ཆེས་མཇུག་མཐར་ད་ཆེས་དང་ཟིག་བདེ་སྐྱིད་དེ་ཐོབ་སོང་ཟིག་དེ་ཟེར་གོ་ནི་རེད། འོ་ན་ད་འུ་ཆོས་ད་བཤད་ནོ་དེ་ར། བོད་ལྗོངས་ཀྱི་སྤྱི་ཚོགས་ལ་སྦྱར་ཏེ་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བ་དེ་བཅིངས་འགྲོལ་བྱེད་པའི་གོ་རིམ་དེ་བྲིས་ཡོད་གི་ཟེར་ན་ཆོག་ནི་རེད། ད་གི་ཚན་པ་གཉིས་པ་ཟིག་མཚོན་གྱི་ན་ཆེས་མཇུག་གི་སྐད་ཆ་འདི་ད་ཤིན་ཏུ་གསལ་གི་མོ། ཨ་ཡ། མཚམས་སྤྲིན་དམར་བོ་དང་བསྡེབས་པའི་ཤར་ཕྱོགས་ཀྱི་འོད་ཟེར་དེ་ཡུལ་ལུང་དང་ཡུལ་ལུང་བརྒལ་ནས་ཁྱོད་ཀྱི་མདུན་ཕྱོགས་སུ་འཕྲོ་སྐབས། ཁྱོད་ཀྱིས་ཐེ་ཚོམ་ཅི་ཡང་མེད་པར་འོད་ཟེར་དེ་དམ་པོར་འཐམས་ཤིང་། དེ་ནས་བཟུང་ཁྱོད་ཀྱི་ངོ་གདོང་ནས་ནམ་ཡང་འཛད་པ་མེད་པའི་འཛུམ་མདངས་ཤིག་བྱུང་དུ་ཟེར་གོ་ག། དེ་ན་འདི་ཧ་གོ་གི་པ་ར། འདི་ཤར་ཕྱོགས་ཟེར་ན་འདི་གོ་རྒྱུ་ཟིག་ཡོད་ག། གོ་གི་ཆེ་ཤར་ཕྱོགས་ཟེར་ན་ཆི་ནི་ར། མཚམས་སྤྲིན་དམར་བོ་དང་བསྡེབས་པའི་ཤར་ཕྱོགས་ཀྱི་འོད་ཟེར་དེ་ཡུལ་ལུང་དང་ཡུལ་ལུང་བརྒལ་ནས་ཁྱོད་ཀྱི་མདུན་ངོས་སུ་འཕྲོ་སྐབས། ད་བོད་ལྗོངས་ཀྱི་བཅིངས་འགྲོལ་དེ་ངོས་འཛིན་དགོས་གི་མོ་ར། བོད་ལྗོངས་ཀྱི་བཅིངས་འགྲོལ་འདི་གང་ནས་བྱུང་ནི་ཟེར་ན་དེ་ཤར་ཕྱོགས་ནས་བྱུང་ནི་རེད་མོ། ད་འུ་ཆོས་ཤེས་གི་མོ་ཡ། དེ་ནོ་སྟབས་ཀྱིས་ད་ཁི་གི་དེའི་འོད་ཟེར་ཤར་ཕྱོགས་ནས་ཡོང་བའི་འོད་ཟེར་དེ་ད་བོད་ཡུལ་ལ་བཅིངས་འགྲོལ་ཟེར་བཏང་ནི་རེད། བཅིངས་འགྲོལ་ཟེར་བ་དང་མཉམ་དུ་ད་འདི་ནས་ཡིན་ན་ཁྱོད་ཀྱི་ངོ་གདོང་ནས་ནམ་ཡང་ནུབ་པ་མེད་པའི་འཛུམ་མདངས་དང་ཁྱོད་ཀྱི་ཡུལ་ཁམས་སུ་ནམ་ཡང་རྫོགས་མཐའ་མེད་པའི་དྲོ་སྐྱིད་ཀྱི་རླུང་བུ་ཞིག་ལྡང་། ཨོ་ཡ། མཇུག་གི་དེ་ཤིན་ཏུ་གསལ་གི་མོ། དེས་ན་འུ་ཟིག་གོང་འདྲི་གོང་ན་འདྲི་གི་བཏང་ནོ་མྱ་ངམ་གྱི་རྣམ་པ་དེ་ར་ཤེས་ག། ན་མྱ་ངམ་གྱི་རྣམ་པ་དེ་གང་ཡིན་རྒྱུ་རེད། བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བ་ཡིན་རྒྱུ་རེད། བདེ་སྐྱིད་ཀྱི་རྣམ་པ་དེ་བོད་ལྗོངས་ཀྱི་སྤྱི་ཚོགས་གསར་བ་ཡིན་རྒྱུ་རེད། ད་སྙན་ངག་ལ་བལྟས་སོང་ན་ར་ད་ཁི་གི་ནང་དོན་དེ་ད་བཤད་ནོ་དེ་རེད། བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བ་དེ་མྱ་ངམ་གྱི་རྣམ་པ་ཟིག་ཡིན་པ། སེམས་ཅན་མང་བ་ཟིག་གིས་བདེ་སྐྱིད་ཀྱི་འཚོ་བ་དེ་ལ་རེ་ལྟོས་བྱས་ནི་རེད་དྲ་ར། བདེ་སྐྱིད་ཀྱི་འཚོ་བ་དེ་ཡིན་ན་མ་ཐོབ་ཟིག་མ་རག་ཟིག། འོ་ན་མཇུག་མཐར་ཤར་ཕྱོགས་ཀྱི་འོད་ཟེར་དེ་ད་ཕྱིར་བོད་ཡུལ་ལ་ད་ཡིན་ན་དེ་དྲོ་སྐྱིད་སྦྱིན་བཏང་ཟིག། དེ་ནས་བཟུང་སྟེ་ད་ད་གི་དེ་བོད་ཡུལ་གྱི་ངོ་གདོང་དེ་ནས་ནུབ་པ་མེད་པའི་འཛུམ་མདངས་བྱུང་བཏང་ཟིག་དེ་ཟེར་གོ་གི་མོ། ད་འུ་ཆོས་དེ་ཁི་གི་ཁ་ཡིག་གི་བཤད་ནོ་གི་བོད་ཞི་བའི་བཅིངས་འགྲོལ་བཏང་བ་ཟེར་ནོ་གི་ནང་དོན་དང་ཤིན་ཏུ་མཚུངས་པ་ཟིག་རེད། དེ་དག་ཏུ་འུ་ཆོས་སྙན་ངག་གི་བརྗོད་བྱའི་སྙིང་བོ་ཡིན་ན་ངོས་འཛིན་པའི་གོ་རིམ་ཟིག། དེ་རེད། དེ་ནོ་ད་ཀོ་ཅེ་བརྗོད་སྙིང་དེ་ལ་འདི་ཁ་བཤད་ན་འགྲིག་གི། སྙན་རྩོམ་འདིས་སྙན་ངག་ལ་མྱ་ངན་གྱི་ཉམས་དང་འཇིགས་རུང་གི་ཉམས་སྟུག་པོ་བསྐྲུན་པའི་སྒོ་ནས། བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་ཉམས་ཉེས་ཀྱི་རྣམ་པ་མཚོན་ཞིང་། དུས་མཚུངས་སུ་བོད་ལྗོངས་མྱ་ངན་གྱི་གནས་ལས་བཅིངས་འགྲོལ་ཐོབ་པ་ལ་བསྔགས་བརྗོད་བྱས་ཡོད། འདི་ཁུ་གི་བརྗོད་བྱའི་སྙིང་བོ་རེད་ཡ། ཆེས་སྔ་ན་བཤད་རྒྱུ་དེ་བརྗོད་སྙིང་བཤད་དགོས་བཏང་ན་ཐོག་མར་ཁུ་གི་བརྗོད་བྱ་བཤད་དགོས་ནི་རེད། སྙན་ངག་གི་ཆི་ཟིག་བྲིས་ཡོད་གི། དེའི་ནང་དུ་ནས་ད་བརྗོད་སྙིང་དེ་ཐོན་གི་འཇུག་དགོས་ནི་རེད། འོ་ན་འདི་མཚོན་གྱི་ན་ཁུ་གི་བརྗོད་བྱ་ཆི་རེད་ཟེར་ན་འདི། མྱ་ངན་གྱི་ཉམས་དང་འཇིགས་རུང་གི་ཉམས་སྟུག་པོ་བསྐྲུན་པའི་སྒོ་ནས་ཟེར་ནོ་ཀ་ཁུ་གི་བརྗོད་བྱ་རེད། ཆེས་དེ་ར་སྙན་ངག་འབྲི་ཚུལ་འདི་ཅུང་ཟད་ཁྱད་པར་བ་ཟིག་ཡིན་ནི་རེད། འོ་ཟེར་དེ་གཙོ་བོ་འདི་ན་བཤད་གོ་ནོ་གི་ཉམས་ཟེར་ནོ་ཀ་གཙོ་བོ་རེད། ཡ་འོ་ཆེ་དེ་ཉམས་ཟེར་ན་ཤེས་ཐུབ་ནི་རེད། སྲོལ་རྒྱུན་གི་འོ་ཆེ་དེ་སྙན་ངག་གི་ནང་ན་སྙན་ངག་མེ་ལོང་གི་ནང་དུ་ན་གར་གྱི་ཉམས་བརྒྱད་ཟེར་བཟོ་ར། དེ་ར་གཉིས་ཀ་གཅིག་མཚུངས་རེད། བོད་གི་ཡིན་ན་དེ་གར་གྱི་ཉམས་བརྒྱད་ལྟ་བུ་སྙན་ངག་བྲིས་བྲིས་ད་ཚོ་ཉམས་དེ་བཤད་ནི་རེད། དེ་མ་གཏོགས་ཡིན་ན་སྤྱིར་བཏང་གི་སྙན་ངག་འབྲི་ད་ཚོ་ཉམས་དེ་ཉམས་མི་འབྱུང་ཟེར་ནི་རེད་ད། བོད་གི་ད་འོ་ཟེར་སྙན་ངག་གི་ཉམས་ཟེར་གོ་ནོ་གི་གར་གྱི་ཉམས་བརྒྱད་དེ་ཐོན་གོ་བྲིས་ད་ཚོ་སྤྱིར་བཏང་གི་ད་གི་དེ་གཡུ་འཁྲུག་ལ་སོགས་པ་དེ་མོ་ཟིག་གི་སྒོ་དེ་མོ་འབྲི་རིས་ད་ཚོ་ཉམས་དེ་ཐོན་གི་མ་གཏོགས་སྤྱིར་བཏང་གི་སྙན་ངག་འབྲི་ད་ཚོ་ཉམས་དེ་ཐོན་གི་འཇུག་མི་ཐུབ་གི་མོ། ད་བོད་གི་སྙན་ངག་ཡོངས་སུ་རྫོགས་པ་འདི་ཤེས་འོ་ཆེ་བལྟས་ནས་སོང་ན། ཨ་ཡ་དེ་ཉམས་དེ་ཐོན་གི་ཞིག་ཡོད་སོ། ད་དཔེ་འཇོག་རྒྱུ་ན་དེ་སྐྱ་སེང་བུ་ལྔའི་རྟོགས་བརྗོད་གི་ནང་དུ་ན་དེ་སྒྲ་སྙན་ཅན་པོ་ར་སྐྱ་སེང་བུ་ལྔ་འཁྲུག་གོ་ནོ་གི་སྐབས་དུ་ན་ད་ད་གི་དེ་འཇིགས་རུང་གི་ཉམས་དང་ཡང་ན་ད་གི་དེ་མི་སྡུག་པ་གི་ཉམས་དེ་ཡོད་མོ་ར། དེ་ལྟ་བུ་རེད་མ་གཏོགས་སྤྱིར་བཏང་གི་བོད་ཀྱི་མཁས་པ་རིགས་ཀྱི་སྙན་ངག་པ་རིགས་ཀྱི་སྙན་ངག་བྲིས་ན་འོ་ཆེ་ཉམས་གང་ཡོད་པ་དེ། ཚུགས་ནས་དེ་མ་ཐག་ཏུ་ངོས་འཛིན་ཐུབ་ནས་དེ་མོ་ཟིག་མ་རེད། དེ་ནོ་གི་བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་རྒྱུ་ན་མ་གཞི་ནས་ད་འོ་ཟིག་གཞུང་ལུགས་ཀྱི་སྒོ་ནས་ཉམས་དེ་བཤད་ཡོད་གི་ར་ར། ཁི་ཆེ་ལག་ལེན་གྱི་ཁྲོད་ནས་སྙན་ངག་གི་ཉམས་དེ་ཡིན་ན་མང་ང་འོ་ཟིག་ཐོན་གི་འཇུག་མི་ཐུབ་ནས་དེ་མོ་ཟིག་རེད། དེ་ན་ད་འོ་ཟིག་སྙན་ངག་གསར་བ་ལ་མཚོན་རྒྱུ་ན་དེ་ཉམས་དེ་ཤིན་ཏུ་གལ་ཆེ་བ་ཡིན་ནི་རེད། འོ་ན་ད་ཚང་གི་སྙན་ངག་ཚོ་མཚོན་ན་ར་གཅིག་རེད། གཙོ་བོ་ཡིན་ན་དེ་ཉམས་ཀྱི་སྒོ་ནས་ད་ལྟ་ཟེར་དགོས་ནི་རེད། ཨ་ཡ་ཉམས་ཀྱི་སྒོ་ནས་དེ་ཟེར་ན་ད་འགྲིག་གི། འོ་ན་ཉམས་དེ་ཆི་རེད་ཟེར་ན་ད་བྱེ་བྲག་ཏུ་བཤད་བཏང་ན་ཉམས། མྱ་ངན་གྱི་ཉམས་ཡང་ན་འཇིགས་རུང་གི་ཉམས་དེ་ཡོད་གི། ཡ་དེ་འུ་ཆོས་ད་རུང་བརྟག་གི་བཤད་ན་ཆོག་གི། དེ་རེད། ཉམས་ཀྱི་སྒོ་ནས། ཡ་ད་བརྗོད་བྱའི་སྙིང་བོ་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་ཉམས་ཉེས་ཀྱི་རྣམ་པ་མཚོན་གི། ད་འདི་ཁའི་བལྟས་ན་ཡིན་ན་དེ་སྤྱི་ཚོགས་རྙིང་བའི་རྣམ་པ་དེ་ཁི་གི་ཞིག་ཆེས་སྐྱོ་བ་ཟིག་བྲིས་ཡོད་གི་མོ་རེད། ས་གཞི་ཧྲིལ་བོ་འཁྱག་རོམ་གྱིས་བཅོམ། མཁའ་དབྱིངས་ཚང་མ་རླུང་དམར་གྱིས་ཁེངས། ཡང་ན་གོང་ན་བཤད་ཡོད་ནོ་ཁྱོད་ཀྱིས་འབུད་མི་ཐུབ་པའི་སྤྲིན་ནག་ཆེན་པོ་ཞིག་མ་ཆས་སུ་གྱོན། ཁྱོད་ཀྱིས་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཞིག་དངོས་སུ་བྱས་ཟེར་ཐོན་ར། ཞིག་རྔམ་མཐུག་པོ་མུན་ནག་གི་ནང་གི་ར་ད་ཞིག་ཐར་རྒྱུ་མེད་ནི་དེ་མོ་གི་རྔམ་མཐུག་པའི་དེ་བོ་ཟིག་ཟིལ་ཤུགས་ན་འདྲ་ཡང་ན་ཉམས་དེ་ཡོད་གོ་མོ། དེའི་སྒོ་དེ་ནི་ད་ཆི་ཟེར་ན་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བ་གི་རྣམ་པ་དེ་ད་ཞིག་ཡིན་ན་མི་སྡུག་པ་མྱ་ངན་ཆེན་པོ་ཡིན་པ། དེ་དག་དེ་ཡིན་ན་ད་མཚོན་ཡོད་གི་དེ་རེད། མཚོན་ཞིང་། ཡ་ད་དུས་མཚུངས་སུ་བོད་ལྗོངས་མྱ་ངན་གྱི་གནས་ལས་བཅིངས་འགྲོལ་ཐོབ་པ་ལ་བསྔགས་བརྗོད་བྱས་ཡོད། དེས་ན་སྙན་ངག་ལ་མཚོན་གྱི་ན། དེ་མྱ་ངན་གྱི་ཉམས་དང་འཇིགས་རུང་གི་ཉམས་འདི་ཡིན་གྱི་ན་དེ་སྙན་ངག་གི་ནང་དོན་དེ་གཙོ་བོ་གཅིག་རེད་དྲ་ར། ད་ཆེས་མཇུག་མཐར་གི་གེ་ཡིན་ན་བདེ་བ་ཐོབ་སོང་ན་རྣམ་པ་དེ་བྲིས་ཡོད་ག། ད་དེ་ད་ཆི་རེད་ཟེར་ན་ད་ཅིག་མུན་ནག་གི་འཇིག་རྟེན་དེ་ལས་ཐར་རེ་ནས་འོད་ཟེར་དང་ལྡན་པའི་ད་གནས་ཟིག་ག་ཐོན་དང་ཟིག་དེ་ཁེ་བྲིས་ཡོད་གོ་མོ། ན་དེ་ཆི་རེད་ཟེར་ན་ཁི་གི་བཅིངས་འགྲོལ་གྱི་ནང་དོན་རེད། དེ་བརྗོད་བྱའི་སྙིང་བོ་འདི་ན་འོ་ཆེ། འདི་མོ་ཡིན་ན་དེ། ཚན་པ་ཟིག་བཅུ་ཡོད་ནི་རེད་དྲ་ར། ཚན་པ་འདི་དོན་གྱིས་བརྗོད་སྙིང་གི་ཆ་ནས་བཤད་ན་ནང་དོན་གཉིས་རེད། ད་གཅིག་སྤྱི་ཚོགས་རྙིང་བའི་ཉམས་ཉེས་ཀྱི་རྣམ་པ་མཚོན་གོ་གི། གཅིག་བཅིངས་འགྲོལ་ཐོབ་པ་ལ་བསྔགས་བརྗོད་བྱེད་གོ་གི། འདི་གཉིས་ཀ་འོ་ཟིག་རྩོམ་གི་བརྗོད་བྱའི་སྙིང་བོ་གི་བྲིས་ཡོད་གི། དེ་རེད། འདི་དང་འདི་འུ་ཆོས་བཤད་རྒྱུ་གི་ནང་དོན་གཉིས་པ་མོ། བརྗོད་སྙིང་རེད། དེ་འཕྲོ་གི་ད་བཤད་རྒྱུ་ཡིན་ན་སྒྱུ་རྩལ་གྱི་ཁྱད་ཆོས་ཡིན་ནི་རེད། སྒྱུ་རྩལ་གྱི་ཁྱད་ཆོས་ལ་གཙོ་བོ་འདི་མོ་ད་འོ་ཟིག་གཉིས་བཤད་ན་ཆོག་གི། དང་པོ་ཆི་རེད་ཟེར་ན། ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ། ད་ད་ཚང་གི་སྙན་ངག་འདི་མཚོན་གྱི་ན་ཆེས་ཤིན་ཏུ་གལ་ཆེ་བོ་ད་གི་ཚན་པ་དང་པོ་འདི་རེད། ཁི་གི་འོ་ཟིག་བསྟན་དོན་དེ་ཉམས་ཀྱི་སྒོ་ནས་མཚོན་ཡོད་པ། འདི་ད་ཁི་གི་སྒྱུ་རྩལ་གྱི་དེ་སྒྱུ་རྩལ་ཟེར་གྱི་མེད་གི། སྤྱིར་ན་བ་གི་སྙན་ངག་ཡོངས་སུ་རྫོགས་པ་མཚོན་གྱི་ན། ད་འོ་ཟིག་ལོག་འགྲེལ་ཡིན་ན་ཆོག་གི། བརྗོད་སྙིང་ཡིན་ན་ཆོག་གི། དེ་མི་གོ་རྒྱུ་ཆེན་པོ་མེད་གི། འོ་ན་སྙན་ངག་འདི་མཚོན་གྱི་ན་འུ་ཆོས་ཤེས་དགོས་ནོ་གལ་ཆེ་སོ་གི་གནད་ཀ་དེ་གང་ན་ཡོད་གི་ཟེར་ན། ཨོ་ཡ། སྒྱུ་རྩལ་གྱི་མཚོན་ཐབས་ཀྱི་སྟེང་དུ་ན་ཉམས་ཀྱི་སྒོ་ནས་མཚོན་ཡོད་པ་འདི་ད་ཆི་རེད། ད་འུ་ཆོ་གི་ཤེས་རྒྱུ་ཤིན་ཏུ་གལ་ཆེ་བའི་ནང་དོན་ཟིག་རེད། དེ་རེད། དེས་ན་དང་པོ་ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ། གཉིས་པ་རིགས་རྟོག་གི་ཤེད་མེད་པ། ཡ་ད་ད་ཅི་འུ་ཆོས་བརྗོད་སྙིང་གི་ཆ་ནས་བཤད་ཀྱི་ན་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་དང་། དེ་འཕྲོ་གི་ཆི་རེད་ཟེར་ན་དེ་བཅིངས་འགྲོལ་ཐོབ་པ་ལ་བསྔགས་བརྗོད་བྱེད་པ། འོ་དེ་མོ་གི་ནང་དོན་གཉིས་ཡོད་གི་དེ་ཟེར་ན་ར་མོ། འོ་ན་ཕྱི་སྙན་ངག་དེ་ར་ད་བཤད་གོ་ནོ་བརྗོད་བྱའི་སྙིང་བོ་དེ་ཐད་ཀར་དུ་སྟོན་ཐུབ་པའི་ཚིག་དེ་སྙན་ངག་ན་ཡོད་ག་མེད་གི། དེ་ཟེར་ན་ཧ་གོ་གི་ཆེ། བརྗོད་བྱའི་སྙིང་བོ་དེ་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བ་གི་ད་འོ་ཟིག་མྱ་ངན་གྱི་རྣམ་པ། སྡུག་བསྔལ་གྱི་རྣམ་པ། གཉའ་གནོན་མྱོང་གི་ཡོད་ནོ། མནར་གཅོད་མྱོང་གི་ཡོད་ནོ། བཤུ་གཞོག་མྱོང་གི་ཡོད་ནོ། ད་དེར་གི་རི་མོ་རེད་ལ། དེར་གི་ཡིན་གོ་ནི་རེད། ཨོ་ཡ། དེ་དག་དེ་ཉིད་ན་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་རེད། འོ་ན་ད་གི་འདིའི་སྙན་ངག་བལྟས་སོང་ན་ཚིག་གི་སྟེང་ན་དེ་ལྟ་བུའི་བཤུ་གཞོག་དང་གཉའ་གནོན་དང་ཡ་དེ་དང་འབྲེལ་བའི་ཐད་ཀར་གི་འབྲེལ་དོན་ནི་དེ་མོ་གི་ཚིག་ཡོད་ག་མེད་གི། སྙན་ངག་ནང་ན། ཨོ་ཡ། མེད་གི་མོ་ར། དེ་ད་སྙན་ངག་གི་བཟང་ཆ་ཡིན་གོ་ནི་རེད་ད། རང་ཉིད་ཀྱི་བརྗོད་བྱའི་བསྟན་དོན་དེ་དག་དེ་དང་ཐད་ཀར་དུ་འབྲེལ་བའི་ཚིག་གཅིག་ཀྱང་ད་གི་དེ་སྙན་ཚིག་གི་སྟེང་ན་མེད་གི། འོན་ཀྱང་ཨོ་ཡ། སྙན་ཚིག་དེ་ཀློག་པ་དང་མཉམ་དུ་ད་གི་དེ་བརྗོད་བྱའི་སྙིང་པོ་དེ་དག་དེ་བདེ་བླག་སུ་རྟོགས་ཐུབ་གི། འདི་ད་ཆི་རེད་ཟེར་ན་ད་སྙན་ངག་གི་ཁྱད་ཆོས་ནི་རེད་ད། ད་སྲོལ་རྒྱུན་སྙན་ངག་དང་སྙན་ངག་གསར་བ་གཉིས་ཀྱི་ཁྱད་པར་བཤད་དགོས་ན་ར་གཙོ་བོ་འདི་མོ་ཟིག་གི་སྟེང་གི་འདང་རྒྱག་དེ་ད་ཤེས་ཐུབ་ནི་རེད། ཤེས་དེ་ར་བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་རྒྱུ་ན་སྤྱིར་བཏང་གི་ཆི་འབྲི་རྒྱུ་ཟེར་ན་དེ་བརྗོད་དོན་དེ་ཐད་ཀར་དུ་མཚོན་དགོས་མོ་ར། ཐད་ཀར་དུ་མཚོན་ནི་རེད། ད་འོ་ཟིག་ཁི་གི་དཔེ་འཇོག་རྒྱུ་ན་མནར་གཅོད་ན་མནར་གཅོད་མྱོང་བ་དེ་དག་དེ་དཔེར་ན་ཟིག་དང་ད་ཁི་གི་དཔེ་རྒྱན་དང་གཟུགས་རྒྱན་གྱི་སྒོ་ནས་གང་ལྟར་ཀྱང་ར་ཤེས་དེ་ར་སྲོལ་རྒྱུན་སྙན་ངག་ལ་མཚོན་རྒྱུ་ན་དཔེ་ཡི་སྒོ་ནས་མཚོན་ཡོད་པ་དེ་དག་དེ་ཅུང་ཟད་ད་འོ་ཟིག་དེ་བརྗོད་དོན་དང་རྒྱང་ཐག་རིང་བ་མཚོན་པ་གི་ཁྱད་ཆོས་རེད་དྲ་ར། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་རྒྱུ་ན་ནམ་ཡིན་ན་ར་དཔེ་གི་ཤུགས་ན་དཔེ་ཅན་དེ་ཡོད་ནི་ར་ཡོད་ནི་མ་རེད། ཡོད་ནི་རེད་ད། དཔེ་གི་ཤུགས་ན་ནམ་ཡིན་ན་དཔེ་ཅན་ཡོད་ནི་རེད། གཟུགས་ཅན་ལྟ་བུ་ཟིག་མཚོན་ན་ར་གཅིག་རེད། གཟུགས་སུ་བཀོད་པ་ཟིག་བཏང་ན་དེའི་ཤུགས་ན་སྔར་བཞིན་དུ་དཔེ་ཅན་དེ་ཡོད་ནི་རེད། ཡ། དེ་དག་དེ་ཉིད་ན་བོད་ཀྱི་སྲོལ་རྒྱུན་སྙན་ངག་གི་འབྲི་སྲོལ་རེད། འོ་ན་འུ་ཆོས་ཤེས་གི་མོ། སྙན་ངག་གསར་བ་ལ་མཚོན་ན་ཁི་གི་ཁྱད་ཆོས་གཙོ་བོ་ཆི་ནི་རེད་ཟེར་ན་གབ་སྦས་ཡིན་པ་རེད། 含蓄ཡིན་གོ་དེ་ཟེར་ནི་རེད། འོ་ན་སྙན་ངག་གི་གབ་སྦས་རང་བཞིན་དེ་ཆི་ག་ཡོང་དགོས་ནི་རེད་ཟེར་ན། ད་ཁྱེད་བརྗོད་བྱ་གི་བསྟན་དོན་དང་སྙན་ངག་གི་ཚིག་འདི་གཉིས་ཀྱི་བར་ཐག་དེ་རིང་ན་ད་གཟོད་ཉིད་ན་གབ་སྦས་ཀྱི་ཁྱད་ཆོས་དེ་ཡོང་ནི་རེད་ད། འུ་ཆོས་བོད་ལ་མཚོན་རྒྱུ་ན། དེ་འུ་ཟིག་སྙན་ངག་ཟིག་བྲིས་ན་ཆོག་གི། གང་ཡིན་ན་ར་ད་ཆི་རེད་ཟེར་ན་དེ་བརྗོད་བྱ་དང་རྗོད་བྱེད་གཉིས་ཀ་མཉམ་པར་ཡོད་གི་མོ་རེད། འུ་ཆོས་བོད་ཀྱི་རྩོམ་རིག་གི་གཞུང་ལུགས་བཤད་ན་བརྗོད་བྱ་དང་རྗོད་བྱེད་མ་གཏོགས་བཤད་རྒྱུ་ཡོད་ནི་མ་རེད། ད་རྗོད་བྱེད་ཁི་གི་ཉིད་ན་དེ་མགོ་གི་ཚིག་རེད། འོ་ན་ཚིག་དེ་ལ་དོན་བཟོ་བཏང་ན་ཚིག་དེ་རྟོགས་པ་དང་དོན་དེ་ར་ཧ་གོ་སོང་ནི་རེད། ད་དེའི་ཕན་ཆད་ཟེར་ན་ད་འདང་རྒྱག་རྒྱུ་ཆེ་ཟིག་ཡོད་ནི་མ་རེད་ཡ། འོ་ན་ཁི་གཉིས་བར་གྱི་འབྲེལ་བ་ཆི་རེད་ཟེར་ན། ཨོ་ཡ། ད་འུ་ཟིག་དེ་སྙན་ངག་གི་དེ་གཞུང་ལུགས་ཀྱི་ཁ་ཆ་གི་བཤད་སོང་ན། ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གཉིས་ཀྱི་བར་ཐག་དེ་ཤིན་ཏུ་ཉེ་གི། དེ་ན་གོ་རྒྱུ་རེད་པ། ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན། ཕྱིའི་བརྡ་འཕྲིན་ཟེར་གོ་ནོ་དཔེ་འཇོག་རྒྱུ་ན་སྔོ་ཞིང་སངས་པའི་ནམ་མཁའ་ཟེར་ན་ནམ་མཁའ་སྔོ་གི་དེ་ཟེར་ནི་རེད། དྲོ་ཞིང་འཇམ་པའི་ཉི་འོད་ཟེར་ན་ཉི་འོད་དེ་དྲོ་གི་དེ་ཟེར་ནི་རེད། འོ་ན་ཁི་གི་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གཉིས་ངས་བཤད་རྒྱུ་ན། ཨོ་ཡ། དེ་སྔོ་ཞིང་སངས་པའི་ནམ་མཁའ་དེ་ཟེར་བཏང་ན་དེ་ཉིད་ན་དེ་ཕྱིའི་བརྡ་འཕྲིན་ཟེར། འོ་ན་དེའི་ནང་དོན་ཆི་རེད། ནམ་མཁའ་སྔོན་པོ་རེད། དེའི་གོ་བ་ཡིན་གྱི་ན་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གཉིས་ཀྱི་བར་ཐག་ཉེ་གི་རིང་གི། ཤིན་ཏུ་ཉེ་གི་རེད། ཤིན་ཏུ་ཉེ་ནི་རེད། འོ་ན་འུ་ཆོས་ད་གི་ལང་ཚོའི་རྦབ་ཆུ་དེ་ཁྲིད་ད་ཚོ་དེ་ཆི་འབྲེལ་བ་ཡིན་ནི་རེད་ཟེར་ན། སྔོ་ཞིང་སངས་པའི་ནམ་མཁའ་དྲོ་ཞིང་འཇམ་པའི་ཉི་འོད་ཅན་པོ་དེ་དག་དེའི་ནང་དོན་ངོ་མ་གང་རེད་ཟེར་ན། ནམ་མཁའ་སྔོ་གི་ཉི་འོད་དྲོ་གི་དེ་ཟེར་ནི་མ་རེད། ནང་དོན་ངོ་མ་ཆི་རེད་ཟེར་ན། ལོ་རབས་80པའི་བོད་ཀྱི་གཞོན་ནུ་རྣམས་འཚོ་སྡོད་བྱེད་པའི་སྤྱི་ཚོགས་ཀྱི་ཁོར་ཡུག་དེ་དེ་མོ་གི་ཉིད་ན་དེ་ཁོད་ཡངས་པ། ཡང་ན་ཉིད་ན་དེ་འུ་ཟིག་ཁི་གི་སོ་མ་ཟིག་ཡིན་པ། ལྷོད་ཡངས་ཟིག་ཡིན་པ། དེ་ལྟ་བུ་གོ་དེ་ཟེར་མོ། ཅི་དེ་ར་དེ་ཟིག་བཏང་ན། སྔོ་ཞིང་སངས་པའི་ནམ་མཁའ་ཅན་པོ་ར་ད་སྔོ་ཞིང་སངས་པའི་ནམ་མཁའ་གི་སྟེང་ན་ཡོད་པའི་ཕྱིའི་བརྡ་འཕྲིན་དང་། ད་འུ་ཆོས་བཤད་གོ་ནོ་གི་འདིའི་ནང་གི་བརྡ་འཕྲིན་གཉིས་བར་ཐག་ད་ཆི་ཟིག་ཡོད་ཆོག་གི། ཇེ་རིང་བ་སོང་ཟིག་ཇེ་ཐུང་བ་སོང་ཟིག་ཤིན་ཏུ་ཇེ་རིང་བ་སོང་ཟིག་ད་ཤིན་ཏུ་ཇེ་རིང་བ་སོང་། དེ་ནོ་ད་གི་སྙན་ངག་ཟེར་གོ་ནོ་གོ་དཀའ་གི་ཟེར་གོ་ནོ་ད་སྙན་ངག་གསར་བ་གི་སྟེང་གི་བཤད་ཀྱི་ན་དེ་རེད་ད། ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གི་བར་ཐག་དེ་ཡིན་ད་མིན་ན་ད་ཤིན་ཏུ་རིང་གོ་ནི་རེད། རིང་ན་ད་སྙན་ངག་གི་ཉིད་ན་དེ་མཛེས་པ་གི་མཛེས་ཉམས་དེ་ཐོན་ཐུབ་ནི་རེད། དེ་རྒྱུ་མཚན་ཆི་ནི་རེད་ཟེར་ན། ཨོ་ཡ། སྙན་ངག་ཟེར་གོ་དེ་བསམ་གི་བསམ་གི་བསམ་རྒྱུ་ཡོད་ནི་དེ་མོ་ཟིག་ཡིན་གོ་ག་དེ་ད་སྙན་ངག་གི་ཁྱད་ཆོས་ཡིན་ནི་རེད། འོ་ན་ད་ལྟ་བུ་ཆོས་བཤད་གོ་ནོ་དེ་ལྟ་བུ་རེད། ཨོ་ཡ། སྙན་ངག་ལ་ཡིན་ན་དེ་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གི་བར་ཐག་དེ་རིང་གོ་ནི་རེད། ད་ལང་ཚོ་རྦབ་ཆུ་གི་མཚོན་ན་ར་དེ་རེད། ལང་ཚོ་རྦབ་ཆུ་གི་མ་གཞི་ནས་གོ་དཀའ་སླ་རན་པ་རེད། ཁི་གི་ནང་དུ་ན་ཡིན་ན། ཨོ་ཁྱོད་མེད་ན་སྒྲ་རིག་པའི་རལ་གྲི་ལ་ང་ཅི་ལྟར་འདུད། ཡ། ད་དེ་ཅང་མོ་དེ་མཚོན་གྱི་ན་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གི་བར་ཐག་དེ་ཉེ་གི་མོ་ར། ཨོ་དེ་བོད་ཀྱི་གཞོན་ནུ་རྣམས་ལ་མཚོན་ན། ཨོ་གཞོན་ནུ་ཁྱོད་ཚོ་ལ། གཞོན་ནུ་གི་ལང་ཚོ་གི་ཟིལ་ཤུགས་དེ་མེད་དུས་ད་ཚོ་སྒྲ་རིག་པ་དར་གི་འཇུག་ཐུབ་ནི་མ་རེད་དེ་ཟེར་བཏང་ན། ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གི་བར་ཐག་དེ་ཡིན་ན་ད་དེ་ཅུང་ཟད་ཉེ་གི་རེད། འུ་ཆོ་གི་ད་ཅི་བཤད་གོ་ད་བཤད་གོ་ནོ་ལྟར། ཐད་ཀར་དུ་ཁྱོད་མེད་ན་བོད་ཀྱི་སྒྲ་རིག་པ་ཇི་ལྟར་དར་ཐུབ་རྒྱུ་རེད། དེ་མོ་ཟིག་བཏང་ཉིན་ན་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གཉིས་བར་ཐག་ད་ཆི་རེད་ཟེར་བ་གི་ཁྱད་པར་ཡོད་ནི་མ་རེད་ད། ཁི་གེ་ཡིན་ན་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ་དེ་བྲིས་བཏང་ནི་རེད། འོན་ཀྱང་ད་གི་བཤད་གོ་ནོ་ཁྱོད་མེད་ན་སྒྲ་རིག་པའི་རལ་གྲི་ལ་ང་ཅི་ལྟར་འདུད་ཟེར་བཏང་ན། ཁྱོད་དེ་གང་ངོས་འཛིན་གོ་ནོ་འུ་ཆོས་ཡིན་ན་བལྟས་མ་ཐག་ཏུ་མི་ཤེས་ནི་རེད་ཡ། དེ་ནི་འུ་ད་གི་ད་ལྟ་བཤད་གོ་ནོ་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གཉིས་བར་ཐག་ཅུང་ཟད་ཟིག་ཇེ་རིང་བ་སོང་ཟིག་འོན་ཀྱང་མཐར་གཏུགས་ཀྱིས་ན་སྔར་བཞིན་དུ་ཡིན་ན་ཤིན་ཏུ་རིང་བ་ཟིག་མ་རེད་ད། དེ་བརྗོད་བྱ་དེ་གཞོན་ནུ་ཡིན་པ་དང་། གཞོན་ནུ་གི་འགན་ཁུར་དེ་སྒྲ་རིག་པ་དར་གི་འཇུག་རྒྱུ་ཡིན་པ་དེ་ཟིག་བཏང་ན་བར་ཐག་དེ་ཡིན་ན་ཤིན་ཏུ་རིང་བ་ཟིག་མ་རེད། དེ་ནོ་སྟབས་ཀྱིས་ཡིན་ན་གཞོན་ནུ་གི་སྐོར་དུ་བཤད་དུས་ད་ཚོ་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གི་བར་ཐག་དེ་མི་རིང་གི། དེ་ནོ་སྟབས་ཀྱིས་ལང་ཚོ་རྦབ་ཆུ་ལ་མཚོན་ཡིན་ན་ཁི་གི་ཁྱད་ཆོས་ཟིག་ག་ད་གོ་དཀའ་སླ་རན་པ་ཟེར་རྒྱུ་གི་ཡིན་ན་དེ་སླ་བ་གི་ཁྱད་ཆོས་དེ་ཐོན་གི་ད་འོ་ནི་རེད། འོ་ན་ད་གཙོ་བོ་གང་ནས་ཐོན་ནི་རེད་ཟེར་ན། ད་སྙན་ངག་གི་ནང་ལ་རྦབ་ཆུ་ཟིག་བྲིས་ནོ་དེ་རེད་ད། འུ་ཆོས་སྔོན་ན་ར་བཤད་ནི་རེད། ལང་ཚོ་རྦབ་ཆུ་བཤད་དུས་ད་ཚོ། ལང་ཚོ་རྦབ་ཆུ་འདི་སྲོལ་རྒྱུན་སྙན་ངག་དང་མི་འདྲ་ས་གི་གནད་གཙོ་བོ་གང་ན་ཡོད་གི་ཟེར་ན། སྙན་ངག་གི་ནང་ད་ཡིན་ན་ཆུ་ཟིག་བྲིས་བཏང་ནི་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་ན་རང་རང་ཆུ་དེ་མོ་ཟིག་ཡིན་ན་རྒྱས་པར་འབྲི་ནི་མ་རེད། དེ་ད་ཕྱིར་སྙན་ངག་གསར་བ་གི་ཁྱད་པར་རེད། འོ་ན་ད་ལྟ་གི་འདི་ན་བཤད་གོ་ནོ་ཡིན་ན་དེ་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གི་བར་ཐག་གི་སྟེང་གི་བཤད་ན་ར་དེ་རེད་ཡ་ད། ཨོ་ཡ། སྙན་ངག་གི་ནང་ན་གཞོན་ནུ་བྲིས་ཡོད་ནོ་དེ་བརྗོད་བྱའི་སྙིང་བོ་དང་ཐད་ཀར་དུ་འབྲེལ་བ་རེད། འོ་ཆེ་དེ་མ་ཐག་ཏུ་ཧ་གོ་ཐུབ་གི། འོན་ཀྱང་རྦབ་ཆུ་ཟིག་བྲིས་ནོ་དེ་ད་གཞོན་ནུ་ཆི་ཟིག་གི་འབྲེལ་བ་ཡོད་གི་ར། དེ་ད་ཆི་རེད་ཟེར་ན་དེ་ཁུ་གི་བརྗོད་བྱའི་སྙིང་བོ་གཞོན་ནུ་གི་ལང་ཚོ་ལ་བསྟོད་པ་ཡེད་རྒྱུ་ར། སྙན་ངག་གི་ནང་ན་ཡིན་ན་དེ་བརླན་གཤེར་གྱི་ཆུ་ཟིག་བྲིས་བཞག་ནོ་འདི་གཉིས་བར་ཐག་རིང་ག་མི་རིང་གི། ད་རིང་ནི་རེད། རིང་སོང་ནི་རེད། རིང་ནོ་གི་ད་གི་ད་འུ་ཆོས་ད་བཤད་ནོ་དེ་རེད། ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་གཉིས་ཀྱི་བར་ཐག་རིང་གི། ད་ཕྱིའི་བརྡ་འཕྲིན་དང་ནང་གི་བརྡ་འཕྲིན་ཟེར་གོ་ནོ་དེ་གི་འུ་ཟིག་སྐད་ཆ་ངས་འུ་ཟིག་བེད་སྤྱད་བཏང་ནི་ར། དེ་གི་དུ་ཟིག་འོ་ནི་ཨ་ཡ་དེ་外在གི་信息ར་内在གི་信息ཁི་གཉིས་གི་ཡིན་ན་དེ་距离བར་ཐག་དེ་དག་དེ་ཡིན་ན་རིང་ན་སྙན་ངག་གི་མཛེས་པ་ཡོང་བ་དུ་ཟེར་འོ་ནི་རེད། དེ་འུ་ཆོས་འདང་རྒྱག་ར་ད་ལྟ་བཤད་ནོ་དེ་རེད། དེ་མོ་ཟིག་ཡིན་ནི་རེད། བོད་གི་སྙན་ངག་ལ་མཚོན་རྒྱུ་ན་ར་ཆེ། དོན་རྒྱན་35ཡོད་ག་ར། དེའི་ནང་གི་སྙན་ངག་གི་མཛེས་པ་ཙི་གེ་ཟིག་ད་བཤད་གོ་ནོ་གི་ཡིན་ན་ཅིག་གབ་སྦས་ཀྱི་ཚུལ་དུ་སྙན་ངག་གི་མཛེས་པ་འདོན་གོ་ནོ་རྒྱན་གང་རེད་ཟེར་ན། བསྡུས་བརྗོད་ཀྱི་རྒྱན་ཡིན་ནི་རེད། བསྡུས་བརྗོད་ཀྱི་རྒྱན་ན་ཆི་ཟིག་ཡོད་ནི་རེད་ཟེར་ན། བསམ་བྱ་གཞན་ལ་བསམ་སྟེ། ད་ཡིན་ན་སྙན་ངག་གི་ནང་དུ་ནི་ཆོས་ཟིག་འབྲི་རྒྱུ་རེད། ཆོས་ཟིག་བྲིས་ཡོད་ནི་རེད་དྲ། ཆོས་དེའི་བསམ་བྱ་དེ་གཞན་ན་བསམ་ཡོད་ནི་རེད། དེ་ཟེར་ཐོག་ནས་ད་ཆི་རེད། ད་གི་དེ་སྙན་ངག་གི་ནང་ན་བྲིས་ཡོད་ནོ་གི་ཚིག་དང་སྙན་ངག་གི་བསྟན་དོན་དུ་གྱུར་པའི་ནང་དོན་ཁི་གཉིས་བར་ཐག་ཆི་རེད། ཤིན་ཏུ་རིང་ནི་རེད་ཡ། དེ་བོད་གི་མཁས་པ་རིགས་ཀྱིས་བལྟས་ན། སྙན་ངག་སྨྲ་བ་རྣམས་ཀྱིས་བལྟས་ན་ར། བསྡུས་བརྗོད་དེ་ཆི་རེད་ཟེར་ན། འབྲི་རྒྱུ་འདི་བྲིས་ཡོད་གི་ར། བསམ་བྱ་གཞན་ཟིག་རེད་དེ་ཟེར་བ་ནི། འོ་ན་ད་གི་འུ་ཆོས་དཔེ་རྒྱན་ཆོས་དཔེ་ལྟ་བུ་ཟིག་མཚོན་རྒྱུ་ན། སྙན་ངག་གི་ནང་ན་བྲིས་ཡོད་ནོ་ར་བསམ་བྱ་གཉིས་ཀ་ཆི་རེད། བར་ཐག་རིང་ག་མི་རིང་གི། རིང་རྒྱུ་མ་རེད། འོ་ཡ། བསམ་བྱ་གཞན་ཟིག་ཡིན་རྒྱུ་མ་རེད། ནུས་གསུམ་དབྱེ་བའི་མན་ཁྲ་ཞེས་འདྲ་ངོ་བོ་དེ་ཟེར་བོ་ག། ད་དེ་ངོ་མ་གི་དེ་བོད་ཀྱི་རྩྭ་ཐང་དུ་བྲིས་ནི་རེད་མོ། དེ་གི་གེ་ཡིན་ན་དེ་བསམ་བྱ་གཞན་པ་ཟིག་མ་རེད། དེ་ནོ་ད་བྱས་དེ་ར་འདི་འོ་ཟིག་སྲོལ་རྒྱུན་སྙན་ངག་དང་སྙན་ངག་གསར་བ་གི་ཁྱད་པར་དེ། ད་ལྟ་གི་དེ་ཡིན་ན་གབ་སྦས་ཀྱི་རང་བཞིན་འདི་ཇི་ལྟར་དུ་འདོན་ལུགས་དེའི་སྟེང་ན་ཁྱད་པར་ཡོད་ནི་རེད། འོ་ན་ད་ད་ཚང་གི་སྙན་ངག་མཚོན་ན་ར་ད་དེ་མོ་ཟིག་རེད། ཁི་གི་བྱ་བྱ་དེ་ད་དོན་གྱིས་འུ་ཆོས་ད་ཆི་གོ་ནོ་བོད་ལྗོངས་དེ་མུན་ནག་གི་སྤྱི་ཚོགས་ཟིག་ཡིན་པ་དེ་ཟེར་ན་དཔེ་དགོས་བཤད་བཏང་ནི་རེད་མོ། ན་མུན་ནག་གི་སྤྱི་ཚོགས་ཟེར་གོ་ནོ་ངོ་མ་དངོས་དོན་གི་སྟེང་གི་བཤད་རྒྱུ་ན་ཆི་ཡིན་གོ་ནི་རེད། བོད་མང་ཚོགས་མང་བོ་གི་གཉའ་གནོན་མྱོང་གི་ཡོད་ནོ། བཤུ་གཞོག་མྱོང་གི་ཡོད་ནོ། ད་ཚང་མ་ཡིན་ན་དེ་རང་དབང་མེད་པ་ལ་སོགས་པ་འདི་ཚང་མ་ཆི་རེད་ཟེར་ན་ད་འུ་ཟིག་བསྟན་དོན་ངོ་མ་ཡིན་ནི་རེད་མོ། འོ་ན་སྙན་ངག་གི་ཡིན་ན་དེ་ལྟ་བུའི་ཅིག་བཤུ་གཞོག་ཟེར་ཁ་འདྲ་འདྲ། ཡང་ན་ཡིན་ན་དེ་གཉའ་གནོན་ཟེར་ཁ་འདྲ་འདྲ་དེ་མོ་སྐད་ཆ་གཅིག་ཡང་བཤད་མེད་གི། གི་གི་བཤད་ནོ་ཆི་རེད་ཟེར་ན་ད་རང་བྱུང་ཁམས་ཀྱི་སྣང་ཚུལ་ཏག་ཏག་རེད་མོ། རི་བོ་ཐམས་ཅད་ཆུ་བོ་ཡིས་ནུབ་པ་རེད། རྩྭ་ཐང་ཐམས་ཅད་འཁྱགས་རོམ་གྱིས་བཟུང་བ་རེད་ཟེར་ན། འུ་ཆོས་ལྟ་རྒྱུ་ན་ཆི་རེད། དེ་ཕྱི་རོལ་གྱི་ལྗོངས་ཟིག་བྲིས་ཆོག་ཁ་འདྲ་འདྲ་ཟིག་རིག་ནི་རེད། ཡིན་ནི་རེད་ར་སྙན་ངག་ལ་མཚོན་རྒྱུ་ན་ལྗོངས་འབྲི་བ་གཙོ་བོ་མ་རེད། ཨ་ཡ། ལྗོངས་འབྲི་བ་གཙོ་བོ་མ་རེད། དེ་ན་ད་ཁི་གི་གཙོ་བོ་ཆི་ནི་རེད་ཟེར་ན། དེ་ལྟ་བུའི་ལྗོངས་དེ་བྲིས་ནས་ཡོང་ན། རི་བོ་ཐམས་ཅད་བུ་ཡུག་གིས་བཏུམས་པ། ཆུ་བོ་ཐམས་ཅད་ཁ་བ་ཡིས་ནུབ་པ། ས་གཞི་ཧྲིལ་བོ་འཁྱགས་རོམ་གྱིས་བཅིངས་པ། མཁའ་དབྱིངས་ཚང་མ་རླུང་དམར་གྱིས་གང་བ། དེ་ཟེར་བཏང་ན་འུ་ཆོ་ཆི་ཟིག་གི་ཚོར་བ་སྟེར་གི། ད་ལྟ་བཤད་གོ་ནོ་འཇིགས་སུ་རུང་བ་དང་། ཡང་ན་ཡིན་ན་དེ་མི་སྡུག་པ་གི་ཉམས་དེ་སྟེར་གི་མོ་ར། དེ་ནོ་ད་གི་ད་འུ་ཆོས་ད་བཤད་ནོ་དེ་ར། སྙན་ངག་ནི་གཙོ་བོ་ཆི་བཏང་ཟིག། ཉམས་བསྐྲུན་བཏང་ཟིག། ཨ་ཡ། ད་ཁི་གི་འདི་མོ་གི་རི་བོ་དང་ཆུ་བོ་དང་རྩྭ་ཐང་དང་ས་གཞི་དང་མཁའ་དབྱིངས། བྱང་ཐང་། འདི་མོ་གི་རང་བྱུང་གི་ཁོར་ཡུག་མང་ང་ཟིག་གི་ཁྱད་ཆོས། དེ་ཡིན་ན་མི་སྡུག་པར་བྲིས་ད་བཏང་ནས། ད་ཆི་རེད་ཟེར་ན་གཙོ་བོ་སྙན་ངག་ལ་མཚོན་རྒྱུ་ན་ཐོག་མར་བརྗོད་དོན་བསྟན་ཡོད་ནི་མ་རེད། ཐོག་མར་ཆི་བཞག་གི་ཁི་གི་ཡིན་ན་ཉམས་ཟིག་བསྐྲུན་བཏང་ཟིག། ད་འཇིགས་རུང་དང་མྱ་ངམ་གྱི་ཉམས་དང་ལྡན་པའི་དེ་མོ་གི་སྙན་ངག་གི་སྒྱུ་རྩལ་གྱི་ཞིང་ཁམས་ཟིག་བསྐྲུན་བཏང་ཟིག། འོ་ན་དེའི་ཤུགས་དེ་ནས་ད་འུ་ཆོས་ཆི་ཟིག་ཤེས་ཐུབ་གི་ཟེར་ན་ད། དེ་སྙན་ངག་གི་སྟེང་ན་ཡོད་པའི་མྱ་ངམ་གྱི་ཉམས་དེ་ར་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བ་གི་མུན་ནག་གི་རྣམ་པ་གཉིས་ཀ་ད་ཕྱིར་ཁ་འཕྲོད་པ་རེད། ད་ཚོང་བ་ཟེར་ན་ར་ཆོག་གི་ར། སྙན་ངག་གསར་བ་སྐད་ཆ་བཤད་ན་དེ་སྙན་ངག་ཁ་འཕྲོད་པ་དེ་ཟེར་ན་ཨེ་ལི་ཐོ་གི་བཤད་རྒྱུ་དེ་རེད། 客观对应物ཟེར་ན་客观གི་སྟེང་དུ་ནས་རང་གི་བརྗོད་དོན་ར་གཉིས་ཀ་ཁ་འཕྲོད་པའི对应物ཟིག་བཙལ་ཡིན་ནས་དེ对应物དེ་ཀྱི་བཞེངས་སྐྲུན་བྱེད་ཐུབ་སོང་རེད། ད་ཚོ་ད་སྙན་ངག་ལེགས་པོ་ཟིག་བྱུང་སོང་ནི་རེད། དེ་ཟེར་དགོས་ནི་རེད། ན་དེ་རེད། འདི་ནས་འུ་ཆོས་བཤད་གོ་ནོ་ཡིན་ན་དང་པོ་ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ་ཟེར་ནོ་འདི་ད་ཆི་རེད་ཟེར་ན་སྙན་རྩོམ་འདི་ལ་མཚོན་རྒྱུ་ན་ཁི་གི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་ཁྱད་ཆོས་རེད། འདིའི་སྟེང་དུ་ནས་ད་འུ་ཆོས་སྙན་ངག་གསར་བ་གི་ཁི་གི་ཁྱད་ཆོས་གཙོ་བོ་གཅིག་ཡ་ཤེས་ཐུབ་གོ་ནི་རེད། འུ་ཆོས་སྔོན་ན་བཤད་དུས་ད་ཚོ་སྙན་ངག་གསར་བ་གི་སྒྱུ་རྩལ་མཚོན་ཐབས་དེ་གཙོ་བོ་འདི་མོ་གཉིས་རེད་ཟེར་ན། གཅིག་མཚོན་དོན་རེད། གཅིག་ཡིད་བརྙན་རེད་དེ་ཟེར་བཤད་ནི་རེད། དེ་འུ་ཟིག་རྒྱུན་དུ་སྤྱོད་གོ་ད་ནོ་གི་ཁི་གི་ཡིན་ན་སྒྱུ་རྩལ་གྱི་མཚོན་ཐབས་རེད། འོ་ན་ད་གི་དེ་ཡིད་བརྙན་ལྟ་བུ་ཟིག་མཚོན་རྒྱུ་ན་ཡིད་བརྙན་གྱི་སྒོ་ནས་ཆི་གོ་ནི་རེད། ཉམས་བསྐྲུན་གོ་ནི་རེད་ཡ། ཡིད་བརྙན་དེ་ཐད་ཀར་དུ་ཡིན་ན་དེ་བརྗོད་དོན་བསྟན་སྟངས་ཡིན་ན་དེ་ཡིད་བརྙན་ཡིན་ནི་མ་རེད། དེ་དཔེ་ཡིན་ནི་རེད། ཡིད་བརྙན་གྱི་སྟེང་ན་རྩོམ་པ་པོ་གི་དགའ་སྐྱོ་ཆགས་སྡང་གི་ཞེན་དོན་དེ་ཞུགས་ཡོད་ནི་རེད། འོ་ན་དེ་དགའ་སྐྱོ་ཆགས་སྡང་ཞུགས་བསྡད་ནོ་གི་ཞེན་དོན་ཅན་གྱི་ད་གི་དེ་ཡིད་གཟུགས་དང་ཡིད་བརྙན་མང་བོ་དེ་ཚོགས་བཏང་ན་ད་ཆི་གི་རེད། སྔར་བཞིན་དུ་ད་ཆི་རེད་ཟེར་ན་དེ་རྩོམ་པ་པོ་གི་དགའ་སྐྱོ་ཆགས་སྡང་གི་ངོ་བོར་གྱུར་པའི་དེ་འུ་ཟིག་情绪ཅན་གྱི་ད་ཆི་ཟེར་གྱི་རེད། ད་གི་དེ་སྒྱུ་རྩལ་གྱི་ཞིང་ཁམས་ཟིག་བསྐྲུན་ནི་རེད། དེ་གཉིས་ན་ར་ཉམས་རེད། དེ་ན་འུ་ཟིག་ཉམས་དང་གཞུ་གཟུགས་ཀྱི་འབྲེལ་བ་ཆི་རེད་ཟེར་ན། གཞུ་གཟུགས་ཀྱི་སྒོ་ནས་ཉམས་སྐྲུན་ཐུབ་དགོས་ནི་ད་དེ་རེད། གཞུ་གཟུགས་ཀྱི་ཉམས་སྐྲུན་མ་ཐུབ་ན་ཁྱེད་དེ་མྱིང་གཞུ་གཟུགས་ཟེར་རྒྱུ་མ་རེད། ད་ཆི་ཟེར་རྒྱུ་རེད། དཔེ་དེ་ཟེར་རྒྱུ་རེད། དེ་མྱིང་ད་ཁྱད་པར་ཡོད་ནི་རེད། འུ་ཟིག་བོད་ཀྱི་དཔེ་དེ་མྱིང་དེ་འུ་ཆོས་བཤད་གོ་མོ། ཡིད་བརྙན་ཟེར་གོ་ནོ་དེ་སྙན་ངག་གི་ཐ་ཆུང་གི་སྡེ་ཚན་ཡིན་དུ་ཟེར་ར། ཐ་ཆུང་སྡེ་ཚན། བོད་ཀྱི་སྙན་ངག་ལ་མཚོན་ན་ཁུ་གི་ཐ་ཆུང་སྡེ་ཚན་ཆི་རེད། དཔེ་རེད། དེའི་ཆ་ནས་བཤད་དེ་ར་དེ་འདྲ་མཚུངས་ཡིན་ནི་རེད། ཡིད་བརྙན་གི་ར་བརྗོད་དོན་ཐད་ཀར་དུ་བཤད་ཀྱི་མ་རེད། དཔེ་གི་ར་བརྗོད་དོན་ཐད་ཀར་དུ་བཤད་ཀྱི་མ་རེད། འོན་ཀྱང་ཁི་གཉིས་བར་ན་མི་འདྲ་བའི་ཁྱད་པར་བཟོ་གི། མི་འདྲ་བའི་ཁྱད་པར་ད་ལྟ་བཤད་ནོ་དེ་རེད་ད། འུ་ཟིག་བོད་གི་དཔེ་དེ་བཤད་ན་དཔེ་གི་སྟེང་དུ་ན་ཉམས་མེད་གི་ད་དེ་རེད། དཔེ་གི་སྟེང་ན་ཉམས་མེད་གི། འོ་ན་སྙན་ངག་གསར་བ་ལ་མཚོན་གྱི་ན་ད་ལྟ་གི་དེ་དཔེ་གི་སྟེང་ན་ཉམས་ཡོད་དང་ན། ཉམས་ཡོད་ནོ་གི་ད་གི་ད་ཁུ་གི་མྱིང་ར་ད་དཔེ་ཟེར་གྱི་མ་རེད། ད་ལྟ་གི་བཤད་གོ་ནོ་གཞུ་གཟུགས་དེ་ཟེར་གོ་ནོ་རེད། ཡ་འོ་ན་དེ་གཞུ་གཟུགས་གི་སྟེང་ན་ཉམས་ཡོད་ནོ་གི་སྟབས་གི་གཞུ་གཟུགས་མང་བོ་ཚོགས་བཏང་ན། ད་ཡིན་ན་ཉམས་ཧྲིལ་བོ་ཟིག་གྲུབ་ཐུབ་ནི་རེད། ད་ད་ཚང་གི་སྙན་ངག་ལ་མཚོན་ན་ར་གཅིག་ཡིན་ནི་རེད། དོན་གྱིས་འདི་ན་བཤད་གོ་ནོ་གི་ཆུ་བོ་ཐམས་ཅད་བུ་ཡུག་གིས་བཏུམས། རི་བོ་ཐམས་ཅད་བུ་ཡུག་གིས་བཏུམས། ཆུ་མོ་ཐམས་ཅད་ཁ་བ་ཡིས་བསྣུབས། གངས་རིའི་གི་ལུས་ཕུང་། སྟོང་ཉིད་ཀྱི་སེམས་པ། རྫོགས་མཐའ་མེད་པའི་གསུམ་བྱའི་སྐད་སྒྲ། འདི་ཚང་མ་གཞུ་གཟུགས་རེད། གཞུ་གཟུགས་ཟེར་ན་ཆོག་ནི་རེད། ད་ཧ་གོ་གི་མོ་ར། ཆེ་དེ་ར་འདི་ནི། རི་བོ་ཐམས་ཅད་བུ་ཡུག་གིས་བཏུམས། ཆུ་མོ་ཐམས་ཅད་ཁ་བ་ཡིས་བསྣུབས། གངས་རིའི་གི་ལུས་ཕུང་། ཡ་ད་ལྟ་གི་འདི་གསུམ་བྱའི་སྐད་སྒྲ་དེ་ཟེར་ཐུབ་ན། ཁྱོད་ཆི་ཟིག་གི་ཚོར་བ་སྟེར་གི། ད་ལྟ་ཆེ་ཆེ་ཆེ་གོ་འཇིགས་རུང་དང་མྱ་ངན་གྱི་ཚོར་བ་དེ་སྟེར་གི་མོ་རེད། ཨོ་དེ་རེད། དེ་ནོ་ད་གི་འདི་བོད་ཡུལ་གྱི་རང་བྱུང་གི་རྣམ་པ་དེ་དག་ཏུ་ཞིབ་འབྲི་བྱས་ནི་མ་རེད། སྙན་ངག་ཁུ་གི་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་དེ་མཚོན་རྒྱུ་གི་ཆེད་དུ་ད་ཡིན་ན་མི་སྡུག་པའི་ཉམས་དེ་བསྐྲུན་དགོས་ནི་རེད། དེ་རེད། ད་མི་སྡུག་པའི་ཉམས་བསྐྲུན་ནས་ད་དང་ད་མཐར་ཐུག་མི་སྡུག་པའི་ཉམས་ཀྱི་སྒོ་ནས་ད་བོད་ལྗོངས་ཀྱི་སྤྱི་ཚོགས་རྙིང་བའི་རྣམ་པ་དེ་མཚོན་དང་། དེ་ཟེར་དགོས། དེ་ད་ཆི་རེད་ཟེར་ན་ད་སྙན་ངག་འདི་ཆེས་ཐུན་མོང་མ་ཡིན་པའི་བཟང་ཆ་རེད། ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ། ད་མན་ཆད་ཚང་མ་བྱས་དེ་ར་འདྲ་མཚུངས་རེད། དེ་གཅིག་རེད། དེ་ནོ་གི་སྟབས་ཀྱིས་ད་ཁོའི་ཁྱད་ཆོས་གཉིས་པ། རིགས་རྟོག་གི་ཤེད་མེད་པ་ཟེར་ནོ་འདི་ར་ཐོན་ནི་རེད། རིགས་རྟོག་ཟེར་གོ་ནོ་ག་ཡིན་ན་དེ་ལུས་ཤེས་ཟེར་གོ་ནོ་དོན་རེད། ལུས་ཤེས་གི་དོན་རེད། སྙན་ངག་དེ་འུ་ཆོས་ར་ཤེས་ནི་རེད། ལུས་ཤེས་ཡིན་ན་འགྲིག་ནི་མ་རེད། ཀན་ཤེས་ཡིན་དགོས་ནི་རེད་ཟེར་མོ་ར། སྙན་ངག་དེ་ལ་ཡིན་ན་དེ་རིག་པ་གི་རྗེས་དཔག་གི་འདྲ་འདྲ། ཡང་ན་སྙན་ངག་པ་གི་ཡིན་ན་ཚིག་འདི་བཤད་དུས་ད་ཚོ་འོ་སེམས་མ་འདི་མིག་ད་བཏང་ནས་རྩོམ་པ་པོ་གི་ཡིན་ན་དེ་སེམས་ཁམས་གི་གཡོ་བ་དེ། ཀུན་རྟོག་གི་འཇིགས་རིམ་དེ་དཔེ་དང་དཔེ་ཅན་དཔེ་དང་དཔེ་ཅན་གི་ཚུལ་དུ་འཇིག་གིན་འགྱོ་གོ་ན་ད་དེ་ད་ཆི་རེད་ཟེར་ན་ད་རིགས་རྟོག་གི་བསམ་གཞིགས་ཟེར་ད། སྙན་ངག་གསར་བ་ཡིན་ན་དེ་ཡིན་ནི་མ་རེད། ཨ་ཡ་སྙན་ངག་གསར་བ་དེ་ཡིན་ན་ཁུ་གི་ཐོལ་བྱུང་གི་རིག་པ་ལས་འགན་ལྟ་བུ་ཟིག་ཐོན་བཏང་ན་ད་ཆི་རེད། གློ་བུར་དུ་ད་ཡིན་ན་དེ་ཆུ་བཞུར་རེད། ད་བཞུར་འགྱོ་རྒྱུ་རེད། འོ་ན་ཁུ་གི་ཡིན་ན་སྙན་ངག་གི་ནང་ན་གཞུ་གཟུགས་དེ་ལྟ་བུ་ཟིག་དྲངས་ནོ་གི་རྒྱུ་མཚན་ཆི་ཡིན་ཟེར་ན་སྙན་ངག་པ་ལ་བཤད་རྒྱུ་ཡོད་ནི་མ་རེད་ད། དེ་ནོ་ད་གི་སྙན་ངག་པ་ཁུ་གི་ཟིག་དེ་ཀུན་རྟོག་དེ་ཆི་རེད་ཟེར་ན་མ་གཞི་ནས་དེ་རིག་པ་གི་དཔེ་དང་དཔེ་ཅན་གི་ཚུལ་དུ་གཡོ་གོ་ནི་ཟིག་མ་རེད། ཁུ་གི་སེམས་ན་ཆི་རེད་ཟེར་ན་དེ་形象བཟོ་ནི་རེད་ད། སྣང་བརྙན་བཟོ་ནི་རེད། སྣང་བརྙན་དེ་ད་ཡིན་ན་དེ་གསལ་བར་མཚོན་རྒྱུ་གི་ཚུལ་དུ་ད་བྲིས་ནས་འཇོག་རྒྱུ་ཟིག་ཡིན་དགོས་ནི། དེ་འུ་ཆོས་ད་བཤད་གོ་ནོ་ཐོག་མར་སྙན་ངག་ཟེར་གོ་ནོ་དེ་ཨ་ཡ་དེ་རིགས་རྟོག་གི་ཤེད་མེད་པ་ཟིག་ཡིན་དགོས་ནི་རེད། འོ་ན་ད་ད་ཚང་གི་སྙན་ངག་མཚོན་ན་ད་དེ་རེད། འུ་ཆོས་དེ་ར་དེ། ཆུ་བོ་ཐམས་ཅད་བུ་ཡུག་གིས་བཏུམས་པ་ཟེར་ནོ་ཆི་མཚོན་ནི་རེད། ཡ་ད་གི་དེ་ཨོ་རེད། རི་བོ་ཐམས་ཅད་བུ་ཡུག་གིས་བཏུམས་པ། ཆུ་མོ་ཐམས་ཅད་ཁ་བ་ཡིས་བསྣུབས་པ། གངས་རིའི་གི་ལུས་ཕུང་འདི་གང་གང་མཚོན་གོ་ནི་རེད་ཟེར་ན་བྱེ་བྲག་ཏུ་བཤད་རྒྱུ་ཡོད་ནི་མ་རེད། དཔེ་དང་དཔེ་ཅན་གྱི་སྐད་ཆ་གི་ཚུལ་དུ་བཤད་རྒྱུ་ན། སྙན་ངག་གསར་བ་ལ་མཚོན་རྒྱུ་ན་དཔེ་དང་དཔེ་ཅན་གྱི་འབྲེལ་བ་དེ་ཆི་ཡིན་ནི་ཟེར་ན་དེ་གཏན་ལ་མ་འཁེལ་བ། 不确定། དེ་གའི་ཐོག་ད་སྲོལ་རྒྱུན་སྙན་ངག་གི་དཔེ་དང་དཔེ་ཅན་གྱི་འབྲེལ་བ་ཆི་རེད། 确定性ཡིན་ནི་རེད་ད། ཡིན་ད་མིན་ད་确定ཡིན་ནི་རེད་ད། ཨོ་ཡ་དེ་མོ་ཟིག་གི་ད་འདི་ན་བཤད་གོ་ནོ་གི་དེ། ཆུ་བོ་ཐམས་ཅད་ཟེར་གོ་ནོ་གི་ཕྱི་སྣོད་ཀྱི་འཇིག་རྟེན་བཤད་ནི་རེད། གངས་རིའི་གི་ལུས་ཕུང་ཟེར་ནོ་གི་ནང་བཅུད་ཀྱི་སེམས་ཅན་སྡུག་བསྔལ་བ་བཤད་ནི་རེད། དེ་མོ་གཏན་ནས་ཟེར་རྒྱུ་མ་རེད་ད། བྱེ་བྲག་གི་དོན་ལ་ཡིན་ན་དེ་ར་ཟིག་ཡིན་ན་དེ་བརྗོད་ཀྱི་མ་རེད། གཙོ་བོ་ཆི་རེད་ཟེར་ན་དེ་སྙན་ངག་ཧྲིལ་བོ་གི་ཉམས་གང་ལྟ་བུ་ཟིག་བཞེངས་སྐྲུན་བྱེད་ཆོག་གི་དེའི་སྟེང་འཇོག་དགོས་ན། དེས་ན་ད་སྙན་ངག་འདིའི་རྩོམ་པ་པོ་གི་བསམ་གཞིག་བྱེད་སྟངས་དེ་རིགས་རྟོག་གི་བསམ་གཞིག་བྱེད་སྟངས་ཟིག་མ་རེད། འུ་ཆོས་སྙན་ངག་འདི་བཀླགས་ན་ར་སྙན་ངག་གི་ནང་ན་ཡིན་ན་རིགས་རྟོག་གི་ཤེད་ཤུགས་ཆེན་པོ་མེད་གི། དེ་ལྟ་ཕྱིར་ད་ཅི་བཤད་གོ་ནོ་ཉམས་ཀྱི་སྒོ་ནས་བསྟན་དོན་མཚོན་གཏོང་ནོ་གི་སྟབས་ཀྱིས་སྒྱུ་རྩལ་གྱི་མཛེས་པ་ཟིག་ག་རིགས་རྟོག་གི་ཤེད་མེད་པའི་སྒྱུ་རྩལ་གྱི་མཛེས་པ་དེ་ཐོན་སྟངས་ཟིག་དེ་ག་བཤད་གོ་ན་ཡ་དེ་ག་བཤད་ན་འགྲིག་ནི་རེད། ད་འདི་ཁུ་གི་སྒྱུ་རྩལ་གྱི་ཁྱད་ཆོས་རེད། ཡ། འདི་ལྟ་བུ་ཆེ་བཤད་གོ་ནོ་ད་བཟང་ཆ་རེད། འོན་ཀྱང་འུ་ཆོས་བལྟས་ནས་སོང་ད་བཟང་ཆ་གི་སྟེང་དུ་ན་ཞན་ཆ་ཟིག་ཡོད་ནི་རེད། སྙན་ངག་འདིས་བསྟན་དོན་མཚོན་དུས་ད་ཚོ་ད་བཤད་གོ་ནོ་ཉམས་ཀྱི་སྒོ་ནས་མཚོན་པ་རེད་མ་གཏོགས་བསྟན་དོན་ཐད་ཀར་དུ་མཚོན་པ་མ་རེད། ཡང་ན་རིགས་རྟོག་གི་ཤེད་ཤུགས་དང་ལྡན་པའི་སྒོ་ནས་བསྟན་དོན་མཚོན་པ་མ་རེད། དེ་ནོ་སྟབས་ཀྱིས་ཐོག་མར་སྙན་ངག་གི་ཡིན་ན་དེ་ཉམས་ཀྱི་སྒོ་ནས་མཚོན་པ་ལ་ཡིན་ན་བཟང་ཆ་ཡོད་གི། འོན་ཀྱང་འུ་ཆོས་བལྟས་ནས་སོང་ན་ཉམས་ཀྱི་སྒོ་ནས་མཚོན་པ་གི་སྟེང་ན་ད་ཞན་ཆ་ཟིག་ཅུང་ཟད་ཟིག་ཡོད་གི། ཞན་ཆ་དེ་གང་འདྲ་ཞིག་ཤེས་ཐུབ་གི། འདི་རེད། ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ་ཡོན་ཏན་ཡིན་ཡང་། ཉམས་སྐྲུན་བྱེད་ཀྱི་ཡུལ་གཟུགས་དག་གསར་བ་མིན་ཞིང་རྒྱ་དོག་ལ་བསྐྱར་ཟློས་བྱུང་བའི་སྐྱོན་ཡོད། འདི་ཚིག་འདི་བདེ་མོ་ཟིག་མ་ར། ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ་ཡོན་ཏན་ཡིན་ཡང་། ཉམས་སྐྲུན་བྱེད་ཀྱི་ཡིད་གཟུགས་དག་གསར་བ་མིན་ཞིང་རྒྱ་དོག་ལ། བསྐྱར་ཟློས་བྱུང་བ་སྐྱོན་ཡིན། ད་ལྟ་ཡིན་ན་ར་ག་བ་ཡ། བྱུང་བ་སྐྱོན་ཡིན། ན་གོང་གི་ཚིག་ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ་ཡོན་ཏན་ཡོད་ཀྱང་། ཉམས་སྐྲུན་བྱེད་ཀྱི་ཡིད་གཟུགས་དག་གསར་བ་མིན་ཞིང་རྒྱ་དོག་ལ། བསྐྱར་ཟློས་བྱུང་བའི་སྐྱོན་ཡོད་ཡ། ད་དེ་མོ་ཟིག་རེད། གང་ལྟར་གྲོང་ར། དེ་གོང་ནས་ཡིན་དུ་ན་ད་ག་གི་ར་ཡིན་ཡིན་དགོས་གི་ཡ། ད་འདི་ཚིག་དང་པོ་གི་ནང་དོན་འུ་ཆོས་ད་བཤད་བཏང་ནི་ར། ཉམས་ཀྱི་སྒོ་ནས་བསྟན་དོན་མཚོན་པ། དེ་བཤད་བཞག་གོ་མོ་ར། ང་ན་བཤད་བཏང་ནི། འོ་དེ་ད་སྙན་ངག་འདི་ལ་མཚོན་གྱི་ན་ཁུ་གི་ཡོན་ཏན་རེད་ཟེར་ནི་ར། ད་བཟང་ཆ་རེད་དུ་ཟེར་ནི་ར། རེད་དྲ་ར། ད་ལྟ་གི་ཉམས་སྐྲུན་བྱེད་ཀྱི་ཡིད་གཟུགས་དག་ད་འདི་རེད། གནད་དོན་དང་པོ་གསར་བ་མ་རེད། དེའི་འཕྲོ་གི་རྒྱ་དོག་གི། ད་ད་རུང་ཡིན་ན་དེ་བསྐྱར་ཟློས་ར་བྱུང་གི། འདི་མོ་ཕྱོགས་གསུམ་ནས་སྐྱོན་ཆ་བཤད་དང་། དེས་ན་སྙན་ངག་འདིའི་ནང་གི་ཡིད་གཟུགས་ཟེར་ནོ་དེ་འུ་ཆོས་ད་ད་ཅི་ར་བཤད་ནོ་དེ་རེད། ཨ་ཡ། དེ་ཐབས་ཆུང་གི་སྡེ་ཚན་ཐམས་ཅད་པོ་ཡིད་གཟུགས་རེད། དཔེ་འཇོག་རྒྱུ་ན་མགོ་ན་འབུད་མི་ཐུབ་པའི་སྤྲིན་ནག་ཆེན་པོ་དེ་ཟེར་བོ་ག། སྤྲིན་ནག་ཆེན་པོ་ག་ཆི་རེད། ཡིད་གཟུགས་རེད། དེ་བཞིན་དུ་ལྟ་མི་ནུས་པའི་ལྷ་སྒྲུང་རིང་མོ་ཟེར་ན་འདི་ར་ཡིན་ན་དེ་ཡིད་གཟུགས་རེད། ལྷ་སྒྲུང་རིང་མོ་ཟེར་གོ་ནོ་ཡིད་གཟུགས་རེད། ཡ། དེ་མན་ཆད་གི་ཡིན་ན་ད་སྐྱུར་སིལ་སིལ་གྱི་སེམས་པ་ཟེར་ན་ཡིད་གཟུགས་ཡིན་རྒྱུ་རེད། གདོད་མའི་གདན་སྟེང་དུ་འགྲེ་ལོག་ཡང་ཡང་བརྒྱབ་ཟེར་ན་ཡིད་གཟུགས་རེད། ད་དེ་མན་ཆད་སོང་ན་འདི་རེད། རི་བོ་ཐམས་ཅད་ཟེར་གོ་ནོ་རི་བོ་ཡིད་གཟུགས་རེད། བུ་ཡུག་ཡིད་གཟུགས་རེད། ཆུ་མོ་ཡིད་གཟུགས་རེད། ཁ་བ་ཡིད་གཟུགས་རེད། གངས་རི་ཡིད་གཟུགས་རེད། གྲང་ངར་ཡིད་གཟུགས་རེད། ཡིད་གཟུགས་ཟེར་གོ་ནོ་ད་སྙན་ངག་གི་ཐབས་ཆུང་སྡེ་ཚན་ཟེར་དུས་ན་ད་ཚང་མ་ཡིན་ནི་རེད། དོན་གྱིས་ཨོ་ཡ་མིང་ཐམས་ཅད་པོ་ཡིན་ན་ཡིད་གཟུགས་རེད་ཟེར་ན་ཆོག་ནི་རེད། འོ་ན་འདིའི་ཐང་དུ་ན་ད་ཆི་ཟིག་གི་གནད་དོན་གི་ཐོག་མར་ཡིད་གཟུགས་དག་གསར་བ་མ་རེད་དུ་ཟེར་ནི་རེད། ད་དཔེ་འཇོག་རྒྱུ་ན་སྤྲིན་ནག་ལྟ་བུ། ཡ། མན་ཆད་གི་ཡིན་ན་རི་བོ། ཆུ་བོ། ས་གཞི། འཁྱགས་རོམ། འདི་ཚང་མ་ཆི་རེད། ད་འོ་ཟེ་རྒྱུན་དུ་སྤྱོད་གི་ད་འོ་ནུ་གི་ད་འོ་ཟེ་དཔེ་རེད་རེད། དེ་ཟེར་ན་གོ་གི་བ་ར། དེ་རི་བོ་དང་ཆུ་བོ་དང་རྩྭ་ཐང་དང་ད་འདི་ཐམས་ཅད་པོ་ད་འོ་ཆེ་དེ་ར་ཚང་མ་ཚང་མ་ཤེས་ནི་རེད། ཁུ་གེ་ཡིན་ན་ཡིད་གཟུགས་དེ་ཡིན་ན་གསར་བ་གི་ཁྱད་ཆོས་མ་རེད། གསར་བ་ཁྱད་ཆོས་མེད་གི། ན་ཡིན་ན་ར་དེ་རི་ཆུ་ཤིང་གསུམ་དེ་རེད་མོ། འདི་འོ་ཟེ་བོད་གི་སྲོལ་རྒྱུན་གི་སྙན་ངག་སྟེང་ན་ར་ད་འོ་ཟེ་ས་འཛིན་ཟེར་ནས་རི་བོ་མང་ནི་རེད་མོ། ཉལ་འགྲོ་མ་འོ་ཟེ་ཆུ་བོ་མང་ནི་རེད་མོ། རྒྱུན་དུ་འབྱུང་གི་ད་འོ་ནི་ཡིད་གཟུགས་ཏག་ཏག་རེད། དེ་ནོ་སྟབས་ཀྱིས་ཁུ་གེ་ཐོག་མར་འུ་ཆོས་བཤད་རྒྱུ་ཡིད་གཟུགས་དག་གསར་བ་མིན་ཟེར། དེ་ཁུ་གི་གནད་དོན་ཟིག་རེད། དེའི་འཕྲོ་གི་ཡིད་གཟུགས་ཀྱི་སྟེང་ན་གནད་དོན་ཟིག་ནོ་ཆི་རེད། རྒྱ་དོག་གི་དེ་ཟེར་ནི་རེད། རྒྱ་དོག་གི་ཟེར་ན་ད་ད་ཅི་བཤད་གོ་ནོ་རི་བོ་ཆུ་བོ་ད་ལྟ་གི་དེ་སྤྲིན་ནག་འདི་ཐམས་ཅད་པོ་ཆི་རེད། ཕྱི་རོལ་གྱི་རང་བྱུང་གི་ཆོས་ཏག་ཏག་རེད། རང་བྱུང་ཁམས་ཀྱི་སྣང་ཚུལ་ཏག་ཏག་རེད་མོ། དེ་ནོ་སྟབས་ཀྱིས་ད་ཡིན་ན་ཕྱི་རོལ་གྱི་རང་བྱུང་གི་ཆོས་གི་ཕན་ཆད་ར་ཁུ་གེ་ཡིན་ན་དེ་བརྡ་ཐུབ་གི་མེད་གི། སྙན་ངག་གི་ནང་ང་ཡིན་ན་ཡིད་གཟུགས་འགོད་དུས་ད་ཚོ། སྙན་ངག་པ་གི་འདང་རྒྱབ་དུས་ད་ཚོ་ད་ཕྱི་རོལ་གྱི་རང་བྱུང་གི་ཆོས་དེའི་ཕན་ཆད་ལ་ད་རུང་ཡིན་ན་ཁུ་གེ་བརྡ་མ་ཐུབ། འོ་ན་དེ་རིང་ནངས་ཀ་གི་ཆེད་དེ་ར་གསར་དུ་འབྲི་གོ་ནོ་སྙན་ངག་རིགས་ཀྱི་དེ་ར་ཡིད་གཟུགས་དེ་ཕྱིར་རང་གི་གསར་དུ་བཟོས་པ་ཏག་ཏག་ནི་རེད་ཡ། ཕྱི་རོལ་གྱི་རང་བྱུང་ཁམས་ཀྱི་ད་སྔར་བཞིན་དུ་ཉི་མ་དང་ཟླ་བ་ཟེར་ནས་འབྲི་ནི་ད་ཉུང་ཉུང་ཡིན་ནི་རེད། དེ་ནོ་སྟབས་ཀྱིས་ཁུ་གི་ཟེར་གནད་དོན་གཉིས་པ་དེ་ཆི་རེད་ཟེར་ན་ཡིད་གཟུགས་རྒྱ་དོག་གི། རྒྱ་དོག་གི་ཟེར་གོ་ནོ་གི་རྒྱུ་མཚན། སྤྱིར་ན་ཨ་ཡ་དེ་འཇིག་རྟེན་གྱི་ཁམས་འདི་ན་ཆོས་དངོས་ཤིན་ཏུ་ཤིན་ཏུ་མང་མང་བཟོ་གི་རེད། དེའི་སྟེང་ང་ད་ད་རུང་སྙན་ངག་པ་གིས་ཡིད་གཟུགས་གསར་དུ་བཟོ་གོ་ནི་རེད། དཔེ་འཇོག་རྒྱུ་ན་ཡིན་ན་ཁ་བ་ནག་པོ་ཟེར་ཁ་ན་འདྲ་ར། མཛེས་སྡུག་གི་ནོར་འཁྲུལ་ཟེར་ཁ་ན་འདྲ། དེ་ཟེར་དུས་ན་དེ་ཚང་མ་ཡིན་ན་དེ་ཡོད་ཟེར་ཕྱི་རོལ་ན་ཡོད་ནི་ཆོས་ཏག་ཏག་མ་རེད་མོ། རང་གིས་བཟོས་ནི་ཏག་ཏག་རེད་མོ། དེ་ནོ་སྟབས་ཀྱིས་ད་ཡིན་ན་དེ་ཡིད་གཟུགས་ཀྱི་འཇིག་རྟེན་དེ་མ་གཞི་ནས་ཡིན་ན་ཆེས་ཕུན་སུམ་ཚོགས་པ་མང་བ་དེ་མོ་ཟིག་ཡིན་ནི་རེད། རེད་དྲ་ད་སྙན་ངག་པ་ཆི་རེད་ཟེར་ན་དེ་མོ་གི་ཡིད་གཟུགས་ཀྱི་ཡིན་ན་དེ་རྒྱ་ཆེན་པོ་གི་འཇིག་རྟེན་གྱི་སྟེང་ཞུགས་མ་ཐུབ་བ་དེ་དང་ད་ཕྱིར་ཕྱི་རོལ་གྱི་འཇིག་རྟེན་ཁམས་ཀྱི་ད་ཡིན་ན་རང་བྱུང་གི་ཆོས་ཏག་ཏག་ད་ཕྱིར་སྙན་ངག་ན་བཀོད་བཏང་ཟིག་དེ་ན་ཡིན་ན། ཡིད་གཟུགས་ཀྱི་འཇིག་རྟེན་དེ་ཆི་རེད་ཟེར་ན་ཁུ་གི་སྐྲུན་བྱེད་པོ་ཡིད་གཟུགས་རིགས་ཀྱི་ཡིན་ན་རྒྱ་དོག་ས་ཟིག་གི་ད་ཡིན་ན་ཁུ་གི་བླངས་ཟིག་ཟེར། དེ་ན་གོ་གི་བ། དེ་མྱིང་ང་ཡིན་ན་དེ་ཡིད་གཟུགས་ཀྱི་རྒྱ་ད་རུང་དོག་གི་ཟིག་ཡངས་པའི་རྒྱ་ཁྱོན་ཆེན་པོ་ཟིག་གི་སྟེང་ང་འུ་ཟིག་སྐྱོད་མ་ཐུབ་ཟིག་དེ་ནང་དོན་རེད་ཡ། དེ་འཕྲོ་ན་ད་བསྐྱར་ཟློས་བྱུང་བ་ཟིག་གི་ད་འུ་ཆོས་མ་ཟིག་ཙིག་ཟིག་རེད་ཡ། དེ་ཚོ་དོན་དང་།